གངས་རི་རྩྭ་ཐང་ཕ་ས་ཕ་ཡུལ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་གངས་རི་རྩྭ་ཐང་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། འགྲུལ་བཞུད་གསར་པ། མཐོང་ཐོས་གསར་པ། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་འགོ་བརྩམས། སྐལ་བ་བཟང་པོ་ལ་གངས་ལྗོངས་གཏམ་རྒྱུད་སྒྲོག་གཟིགས་མོ་རྣམ་པ། དེ་ཡང་གངས་རི་རྩྭ་ཐང་གི་བཟའ་བཏུང་རིག་གནས་སྐོར་གྱི་མུ་འབྲེལ་ལེ་ཚན་ཞ་ཟས་རོལ་རྒྱག་ཞེས་པར་གསན་གཟིགས་གནང་བར་དགའ་བསུ་ཞུ། དེ་ཡང་སྒྲོལ་མའི་ཐབ་ཚང་ཟེར་དུས་ཚང་མ་གོ་མྱོང་ཡོད་རྒྱུ་རེད། དེས་ན་དེ་རིང་ང་ཚོ་སྒྲོལ་མའི་ཐབ་ཚང་གི་ལས་སྒྲུབ་ཁང་ནང་འགྲོ་ནས་ཟ་མ་དབྱེ་སྦྱོར་སྐོར་ལ་རྒྱུས་ལོན་བྱེད་སར་འགྲོ། ཕེབས་ཤོག། ཨོ་སེ་ཉི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་དགེ་རྒན་བདེ་མོ། ཡ་ཁོམ་ཁོམ་ཡིན་ཟིག་གོ། བདེ་མོ། རེད་རེད། དུས་རྒྱུན་ད་ཁྱོད་རང་གི་ཁ་པར་ཐོག་ནས་ཟ་རྒྱུ་མང་པོ་ལས་ཤིན་འདུག་ཨ། རེད་རེད། ང་ཚོ་ངོ་མ་སྤྲོ་མོ་ལྟ་རྒྱུ་ལ་དགའ། དེ་ནས་རེད་དེ་ལྟ་ཚར་དུས་ངོ་མ་ཟ་སོང་སོང་འདྲ་གི་རེད་གི། རེད་རེད། དེ་རིང་ཁྱོད་ཀྱིས་ང་ལ་ཡང་ཟ་མ་ལས་སྟངས་ཟ་མ་སྣེ་ཁ་ཅིག་ལྷག་ན་ཆོག་ས་རེད། ཆོག་ནི་རེད། ལོས་ཆོག་ལོས་ཆོག། དེ་རིང་ངའི་ཟ་མ་འདི་ལས་ཨ། ཤ་སྐོང་ཡོད་ཟ། ཤ་སྐོང་རེད། གོ་ཅིག་ཚད་ལས་ཆོག་ལ་རེད། ཆོག་ནི་རེད་ཆོག་ནི་རེད། ཨོ་ཤ་སྐོང་རྒྱ་གྲོ་མ། རེད་རྒྱ་གྲོ། ཨོ་རེད། མར་ཅི། དེ་མར། རེད། ཨོ་རེད། འདི་ཚྭ་དེ་ཅི་རེད། རེད། འདི་སྒོག་པ་ཆ་གི་རུལ་སྒོག་ཅན་པོ་དེ་རེད། རུལ་སྒོག། རེད། རུལ་སྒོག་ཅན་པོ་དེ་རེད། དེ་ནི་ང་གཉིས་ལས་དོ་དང་པོ་ཅི་ལས་དགོས་རེད། དང་པོ་དེ་གི་དེ་རིང་ངའི་ཟ་མ་ལས་དགོས་རྒྱུ་འདི་འདྲ་ཟིན་ཙི་གི་ཆ་གི་སྲོལ་རྒྱུན་གི་ཟ་མ་ཟེར། ཨོ་རེད་རེད་རེད། དེ་གི་ཞོག་ཁོག་འདི་ཤ་སྐམ་སྔོ་མ་ཅན་པོ་དེ་རེད། ཨོ་དེ་གཉིས་བརྔོ་དགོས་ལ་ཨ་རེད། རེད། འདི་གཉིས་ཀ་བརྔོ་དགོས་འདི་རེད། དེ་གི་གཉིས་དེ་ལས་རེད། ལགས་སོ་ལགས་སོ། དེ་ནི་ངས་ཁྱོད་ལས་རོགས་བཟོ་ཨ། ཡ་ཡ། དེ་གི་དང་པོ་གཉིས་ད་འདི་ཤ་སྐམ་འདི་གཙབ་དགོས། ཨོ་ཤ་སྐམ་འདི་གཙབ་དགོས་རེད་ཨ། ཤ་སྐམ་གཙབ་དགོས། ངས་གཙབ་ན་བ་རྒྱ་རེད། བ་རྒྱ་རེད་བ་རྒྱ། ཆེ་ཆུང་ཆུང་ཆུང་མི་ཟིག་བཟོ་དགོས་རེད། ཆུང་ཆུང་ཡིན་དེ་ཆུང་ཆུང་ནང་། ཆུང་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 བཟོ་དགོས་རེད། ཆུང་ཆེ། ཨོ་དེ་འདྲ་ཅིག། ཨོ་ཡ་འདི་མོ་ཆུང་ཆུང་ན་ཆོག། ཨོ་ཡ་ཨོ་ཡ། འདི་ཧྲ་གི་གོ་ལ་ཁ་ཆེ་རེད། ཨོ་ཡ་ཨོ་ཡ། འདི་འདྲ་ཅིག་བཟོ་ན་ཆོག་དང་། ཆོག་གི་ཆོག་གི། ཨོ་ཡ་ཨོ་ཡ། མཚན་འདི་ལ་མིང་ཅི་ཟེར། འདི་མྱིང་ང་ཞོག་ཁོག་ཤ་སྐམ་སྔོ་མ་རེད། འདི་ཆུང་། ཞོག་ཁོག་ཤ་སྐམ་སྔོ་མ། ཨོ་ཡ། དེ་རིང་མ་གཏོགས་གོ་མ་མྱོང་། ཟ་བ་དེ་ལས་ཀྱང་མ་མྱོང་། ང་ཆ་ཆུང་དུས་འདི་ཅན་པོ་ཡང་ཞིག་ཟ་ནི་རེད། ཨ་རེད། ལྷག་ཏུ་འབྲོག་པ་ང་ཆ་འདི་འབྲོག་པ་རེད། འབྲོག་པ་འདི་ད་དབྱར་ཁ་ཅིག་དོ་ཞག་གི་ཐང་ཡང་འདི་འཁྱག་སྒམ་འདྲ་དེར་མེད་གི་རེད། དེ་གི་ཤ་སྐམ་ཤ་སྐམ་པོ་ནི་ཁྱེར་ཀ། ཨོ་རེད་ཨོ་རེད། ཡང་ཉི་མ་མང་ང་ནི་བཞག་ན་ཐུབ་གི། བདེན་གི་བདེན་གི། དེ་གི་ཞོག་ཁོག་ར་དེ་ཉ་དེ་མ་སྔོ་ནི་ཞིག་དཀོན་ནི་རེད། ཨོ་ཡ། ད་འདི་ཤ་སྐམ་ཐད་ཀར་བརྔོ་ཆོག་ལ་རེད་དོ། དེ་ཐད་ཀར་གི་བརྔོ་ན་མ་གི་ད་དང་ཆུ་གི་ནང་ང་ཙི་གི་ཟིག་སྦང་དགོ། ཨོ་སྦང་དགོ་ག། ཙི་གི་ཟིག་སྦང་ཞོག་ཙི་གི་མི་དེ་མི་ཟིག་ཞོག་དེ་ཁིར་གི་སྐམ་པོ་ར་ཡང་ཧྲ་ནི་མ་གི། ཨོ་རེད་རེད་རེད། ཨོ་སྲ་མོ་མི་རེད་བའི་ཆེད་དུ་རེད་ཨ་རེད། རེད། ཨོ་རེད། རྒྱ་གྲོ་བཙོ་ཚར་མཁན་ཨ་རེད། རྒྱ་གྲོ་འདི་བཙོ་ཚར་བཞག་གོ་ནི་རེད། ཨོ་བཙོ་རེད་རྗེས་ཁིར་གི་ཆུ་ནང་ང་བཙོ་རུང་ཆོག་གི་མི་འགྲོ། རླངས་བཙོས་རླངས་བཙོས་ཟིག་ལྷག་ར་འགྲིག་གི། ཅི་རེད། རླངས་བཙོ་དེ་ཁ་ཁ་ཞིང་ལ་རེད། རླངས་བཙོས་ཟིག་གི་ནང་ང་འདི་རྒྱ་གྲོ་ནང་ང་ཆུ་འདྲ་མང་ང་མ་འགྱོ་ཟིག་གི་ཡང་འདི་གི་ཞིམ་ནི་དེ་ག། རླངས་བཙོས་དེ་ཡང་ཚུགས་ཁ་དཀའ་ནི་རེད་མོ། ཡང་རླངས་བཙོས་གི་དགའ་རེད། རེད་རེད། རྒྱ་གྲོ་འདྲ་ཟིག་གི་ཡང་ང་ཆ་ཕ་ཡུལ་གི་མཐོ་སྒང་གི་རྒྱ་གྲོ་ཅན་པོ་དེ་རེད། ཡང་དེ་ཁིར་གི་ཡང་ཅིག་ཁྱད་ཆོས་ཤ་སྐམ་འདི་ཞིམ་སོང་སོང་འདྲ་ཅིག་འགག། ད་འདི་ཆུ་ནང་ལ་སྦང་དགོས་རེད་ཟེར་ཨེ། རེད། འདི་ཆུ་ནང་བླུགས་ན་ཆོག་རེད། ཆོག་རེད། དེ་ནང་ང་སྦང་དེ་ནང་ང་སྦང་ལ་དེ་ནས་འདི་གི་ཆུ། ཨོ་ཡ་ཨོ་ཡ། ཆུ་འཇམ་འཇམ་འདྲ་འདྲ་ཟིག་གི་ན་ཆོག། འཇམ་འཇམ་ཨེ་ཡ། ཨོ་ཡ་ཨོ་ཡ། ཆུ་ཁ་ངོ་མ་འདི་ཡང་སྦང་རྒྱུ་ཙི་གི་ཟིག་དཀའ་གི། ཡང་ཚ་འདི་འདི་ཤ་སྐམ་གི་བྲོ་བ་འདི་ཡང་འགྱུར་འགྱོ་རྒྱུ་དེ་མི་སྲིད། མང་ཉུང་ཅི་ཟིག་བཟོ་དགོས་རེད། མང་ཉུང་ད་ཤ་སྐམ་ཡ་ར་ཁིར་གི་མ་ར་ཆུ་ཁ་སོ་ཤ་སྐམ་པའི་ཡ་ན་ཙི་གི་ཟིག་འབུད་འཇོག་སྲིད་གི་ཆོག། ཨོ་ཡ། འདི་མི་ཟིག་ཡིན་ན་ཆོག་འདུག་པ། ཨོ་ཆོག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 ། ཨོ་རེད། དེར་ཤ་སྐོམ་སྦོང་ཚ། ངས་ལེན་གི་ཅི་ཡིན་འདྲི་ཚ། ད་ནི་ད་ཁྱོད་འདི་ཞིག་གི་ཟི་ཆ་ འདི་ཆེ་ཆུང་ཆི་ཟིག་བཟོ། ཆེ་ཆུང་ད། འུ་ཆོ་དགེ་རྒན་གི་ཅི་མ་ལྷག་དགེ་རྒན་ཚོ་ཡིན་ནི་མ་རེད། ཨོ་ཆུང་ཆུང་། ཨོ་ཡ་ཨོ་ཡ། གོ་ཐ་གོ་ཐ། ཨོ་ཡ། ཁྱོད་ཟ་མ་ནི་ཤི་ཁ་རེ་གོ་རྩམ་ལོ་ཏི་ན། ཟ་མ་གྲོ་མོ་ལས་རེ་འོ་ང་། ཨ་ལ་ཚང་ཚོ་ལས་རེ། བདེན་གི་ད། ཁྱོད་རྩམ་ལོ་ཏི་རང་ཟ་མ་ལས་ནི་ཤི་ནོ་ཤི། ཚང་ཚོ་ན་ཟ་མ་ལས་རེ། ཚང་ཚོ་ལ་བདེ་མ་བྲི་རེ། དེ་ཟི་ལས་ཤི་ན་ཡག་ད་རེ། བདེན་གི་ཟ་མ་ཡང་། ཁྱོད་ཀྱི་བརྙན་ཐུང་དེ་མང་པོ་ལྟ་ཚར་དེ་དེ་ནི་ང་ལས་ཤི་འོང་ད། ཨ་ལ་རྩེད་མོ་ཡིན། ད་ནི་རྒྱ་གྲོ་མ་ལྟ་དགོས་ལ་རེ། འདི་རྩབ་དགོས་ནི་རེད། རྩབ་དགོས་ནི་རེད། དགོས་ནི་རེད། འདི་མོ་ཟིན་རྩབ་ཆོག་ས་དེ། འོ་རེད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 ། ཆུང་ཆུང་ཅིག་བཟོ་དགོས་ཤོག་ས་རེད། ཆུང་ཆུང་། འོ་ཡ། དེ་ནི་ཁྱོད་པ་ཞིག་ཏུ་ང་ཡིན་ཨ། དེ་འདྲ་ཅིག་བཟོ་ཐི་ཨ་རེ། ཕ་གཅིག་གོ། ཙི་གེ་ཟིན་ཐུག་སེ་སེ་ནི་ཆུང་། ཚུར་གཅིག་གོ། ཕ་གཅིག་གོ། ཚུར་གཅིག་གོ། འོ་ཡ་ཡ། ད་ལྟ་ཚ། ད་ང་གཉིས་ཅི་འདྲ་སོང་། ད་འདི་ན་ཡོད། ཁྱེད་ན་ལོས་ཨེ། འོ་ཡ། ད་ཤ་སྒོང་དེ་ད་རུང་ཙི་ཙི་སྦོང་དགོས་ཀྱི་ཨ་རེད། འདི་ཙི་གེ་ཟིག་སྦོང་དགོས་ཀྱི་རེད། འདི་ཕལ་ཆེར་སྐར་མ་30་ཡར་མར་དེ་མོ་ཟིག་སྦོང་དགོས་ཀྱི་རེད། སྐར་མ་30་ཨེ། དེ་མོ་ཟིག་སྦོང་འོ་རེད་རེད་རེད། ད་སྐར་མ་30་འདྲ་ཟིག་གི་སྦོང་རྒྱུ་ཆོག་ཡང་སྦོང་ཆེ་སོང་དེ་ཚོ་ཡང་མི་བྱུང་གི། ཨ་རེད། སྐར་མ་30། ད་དུས་ཚོད་དེ་ཡང་ཚོད་འཛིན་བཟོ་རྒྱུ་དེ་གལ་ཆེན་པོ་རེད་ཨ་རེད། རེད། འོ་རེད། ད་བརྔོ་ཆོག་ལ་ཨ་རེད། ད་བརྔོ་ན་ཆོག་འདི་རེད་ཨ། འོ་ཡ་འོ་ཡ། ད་བརྔོ་རྒྱུ་འདི་ན་མང་པོ་ཡོད་ས་ལག་ཆ་དེ་ཚོ། འདི་ནང་ང་བརྔོ་ར་ཨ་ན། འོ་ཡ། ལ་ལ་ང་ཚོ་སྣུམ་གི་བརྔོ་རེད་ལ། མང་ཆེ་ཤོས་སྣུམ་བརྔོ་ར། རེད། ད་ནི་དཔེར་ན་དུས་རྒྱུན་ང་ཚོ་འབྲས་བརྔོ་དུས་ལ་ཚང་ཚོ་ལ་མར་གི་བརྔོ་ན་ཞིམ་པོ་འདུག་ཨ་རེད། རེད། དེ་རང་ཆེ། དེ་ནི་ཅིག་ཁྱད་པར་འདྲ་ཡོད་ལ་རེད། ད་ཡང་བྲོ་བ་འདྲ་འདྲ་ཅིག་ཟིག་མི་འདྲ་གི། དེ་རང་ཉིད་དེ་བོ་རྒྱུ་འདྲ་ཟིག་གི་བོད་གི་སྲོལ་རྒྱུན་གི་ཟ་མ་དེ་རེད། འོ་རེད། དེ་གོ་ནན་ད་ར་དེ་གི་ད་རྒྱུན་ལྡན་གི་སྔ་ན་འདི་ཞོག་ཁོག་བརྔོ་དགོས་ནི་རེད། ཨོ་ཨོ། ཞོག་ཁོག་བརྔོ་དགོས་ནི་རེད། དེ་གི་འདི་ཟིན་འདི་མར་འབྲི་མར་གི་བརྔོ་དགོས་ནི་རེད་ར། ད་འབྲི་མར་འདི་ཆ་གི་རྒྱུན་ལྡན་གི་ཡང་ད་སྣུམ་འཇམ་པ་ར་མི་འདྲ་གི། ཡང་དེ་དྲོད་དེ་མོ་ཟིག་མི་ཐུབ། ཨོ། དེ་ཟ་མ་འདི་ཙི་གེ་ཟིག་འགོག་སེ་ཟེར་ཟིན་ཙི་གེ་ཞིམ་གི་ར། ད་ནི། ཨོ་རེད་རེད། ད་འདི་དྲོད་མ་ཐུབ་དེ། སྔ་ན་ཟས་སྣུམ་ཟིག་གི་ཙི་གེ་ཟིག་བརྔོ་བླངས་ཆོག། ཨོ་འདི་ཙི་གེ་བླུག་དགོས་ནི་ཨ་རེད། འདི་ཙི་གེ་ཟིག་གི། ཨོ་རེད་རེད། ཨོ་དེ་གི་ཟས་སྣུམ་འདྲ་ཟིན་ཙི་གེ་ཟས་སྣུམ་གི་ནང་ང་ད་ཡང་འདྲ་མི་འདྲ་ཡོད་ཁ། ཅིག་དམར་མོ་ལོ་ཏོག་གི་ཟས་སྣུམ་འདྲ་ཟིན་ནི་འདྲ། བ་དམ་གི་ཟས་སྣུམ་འདྲ། དེ་ཙི་གེ་འདི་དམར་མོ་ལོ་ཏོག་གི་ཟས་སྣུམ་འདྲ་བོ། ཨོ་རེད། ཨོ། དྲི་མ་དེ་མོ་ཟིག་མེད་ཁ། ཨོ་རེད། དྲི་མ་མེད་དེ་ད་ར་འདི་མར་གི་ཁུར་གི་བྲོ་བ་འདྲ་བོ་མི་མནན་གི། ཨོ་རེད་རེད། དཔེར་ན་འདི་ད་མཚམས་གི་འདི་དྲི་མ་མངར་བ་ཅན་པོ་འདི་གི་མར་གི་བྲོ་བ་འདི་ཡང་། ཨོ་མེད་འགྲོ་ར། ཨོ་མེད་འགྲོ། ཨོ་རེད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 ། ལགས་སོ་ལགས་སོ། ན་ཞོག་ཁོག་འདི་ཙི་གེ་ཟིག་ཨ་ནི་སྒོ་ག་འཇོག་ཨ། ཨོ་ཡ། ན་ཙི་གེ་ཞིམ་གི། ངས་ཆེ་ཆུང་ཆུ་ལ་ལ་བཟོ་དགོས་ར། རེད། ད་འབྲིང་སེ་འདྲ་འདྲ་ཡིན་ན་ཆོག་གི། སྔོན་གོ་ངོ་མ་འདི་མ་ར་ཡིག་མ་ཡིག་གི་འདི་གི་མི་ཉན་གི་ཡ། ཨོ། གི་སོང་ཟིག་གི་འདི་ཞོག་ཁོག་གི་ངོ་གི་སང་ཤེ་ཡོད་གི་མིན་ན། སང་ཤེ་ཅན་པོ་གི་ད་འབྱར་འཇོག། ཨོ། ཞོག་ཁོག་འདི་དེ་གི་ཙི་གེ་ཟིག་ཁོམ་དུས་ཧྲ་ཙི་གེ་ཟིག་བཟང་དུས་འདི་དེ་དེ་གི་མི་འབྱར་གི་མ་གཏོགས་ཧ་ར་སི་ར་འབྱར་འཇོག། དུས་རྒྱུན་ང་ཚོ་ཟ་མ་ལས་དུས་སྣུམ་ཚོས་རྒྱུ་གི་ཚད་འདྲ་དེ་དྲང་མོ་མི་ཟེར། དེ་ལ་ཅི་ཚད་འདྲ་ཅི་འདྲ་ལྟ་དགོས། སྣུམ་གི་ཚོས་ཚད་ཟེར་ནས། སྣུམ་གི་ཚོས་ཚད་ཡིན་ཟིག་གི་ན་ལག་ཁ་གི་ད་རྒྱུན་དུ་གི་ལས་ཟིག་གི་ལག་ཁ་གི་དྲོད་གྲང་གི་ཡང་ཤེས་ཟིག་གི་ཡང་ཤེས་ནི་རེད། ཨོ། དེ་མིན་ཟིག་གི་ད་ཟ་མ་དཔེར་ན་དེ་རིང་ཨ་ནི་འབུལ་རྒྱུ་གི་ཟས་སྣུམ་འདི་འདྲ་ཟིན་ཟིག་གི་ཁུར་གི་དེ་མོ་ཟིག་དྲི་མ་མེད་ག་མང་མ་ཚོས་རུང་སྐྱོན་ནི་མ་རེད་ཟིག་གི། ཨོ། པན་ནི་སྣུམ་ཅན་པོ་ད་དེ་ཅན་པོ་འདྲ་ཟིན་ཟིག་གི་ཡང་ཚོས་ཡག་ཟིག་མེད་ཟིག་གི་ཡང་དྲི་མ་ངན་པའི་ངར་ཁ། ཨོ་རེད། དེ་ཡང་ཙི་གེ་ཟིག་ཁུར་གི་ནང་གི་ལྟོ་ར་དེ་ཆ་ག་འཁོར་གི་འདུག་དེ་དེ་གི་ལྟོ་མེད་ནི་ལོག་འདུག་ཟེར་དེ་མོ་ཟིག་ལས་ཆོག། རེད་རེད་རེད། ད་འདི་འདྲ་བཟོ་ནས་ཁྱོད་ཟ་མ་ལས་དེ་ངས་ཁྱོད་གི་དེ་ཁ་པར་ཐོག་གི་བརྙན་ཐུང་མང་པོ་ཅིག་དྲན་འོང་འདུག་གོ། རེད་རེད་རེད། ཁྱོད་གི་བརྙན་ཐུང་དང་པོ་དེ་ཟ་མ་ཅི་ལས་ཟིག། བརྙན་ཐུང་དང་པོ་ཟ་མ་ད་ངི་འདི་ཟིག་ལས་ནི་ཆི་ཟིག་ནི་རེད། ཆ་གི་འབྲི་གོ་གི་འཁྱག་དར་ཅན་པོ་ཡོད་ག་འཁྱག་ཞོ། ཅི་འདྲ་འདུག་དེ་དུས་ད་ཚང་མ་གི་དགའ་བསུ་ཐོབ་ཤེས་ཡོད་དེ་བརྙན་དེ། བརྙན་དེ་ད་ངན་གོ་ངོ་མ་ཡང་ཅིག་ད་བརྙན་ལེན་སྟངས་ན་ཆོག་གི་དེ་མོ་དེ་མོ་ཟིག་ཡང་འདི་མེད་གི། ཆི་ཟེར་གོ་ཉམས་མྱོང་ར་མེད་གི། ད་དེ་མོ་ཟིག་འདི་མེད་གི་ར། ད་འགྲིག་རྒྱུ་འགྲིག་གི། དེ་ཚང་མས་བཤད་ཡོད་ན་ཡང་ཅིག་ཆི་ཟེར་གོ་ནི་རེད་གོ། བརྙན་ཐུང་འདི་རིགས་བཞག་ན་ར། ཨོ་བོད་གི་ད་རང་བདག་གི་མཐོ་སྒང་གི་འབྲི་གོ་ཡིན་ན་ཆོག་གི། ད་བོད་གི་རྒྱུ་ཆ་བཀོལ་སྤྱོད་ཡིན་ན་གི་ཟ་མ་དེ་མོ་ཡང་ཡོད་ཀྱི་ཟེར་ནི་དེ་ཚང་མས་ཡང་ཟེར་ར། དེ་ད་ཅིག་ཟེར་ར་འདི་ནི་ཞིག་མང་གི། ད་ཚོས་ཚར་ལ་ཨ་རེད། ད་ཚོས་ཡོད་གི། འདི་ཅུང་ཅུང་ཟ་ན་ཞིམ་སོང་སོང་འདྲ་ཅིག་འགའ། ད་འདི་སྒོག་ཆེ་སོང་ཟིག་གི་བཟོ་མི་འགྲིག་གི། ད་འདི་མོ་ཟིག་ཙི་གེ་ཟིག་སེར་རྗེས་ཅན་འདྲ་ཟིག་ཡིན་ན། ཨོ་རེད། ད་རུང་སྙོམས་པོ་བཟོ་ནས་ཅིག་བརྔོ་དགོས་རེད་མོ། དགོས་ནི་རེད་ད། ཨོ་རེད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 ། ད་འདི་ད་ངས་འདི་གི་བརྔོ་ན་ཆོག་ད་མར་གི་བརྔོ། མར་གི་བརྔོ་ན་ཆོག་ཨོ་རེད་རེད་རེད། མར་ཉུང་ཙམ་བྱིན་ན་ཆོག་གི། ད་མར། རེད་རེད་རེད། རང་བདག་གི་ཡང་ད་ཡམ་ཆེ་སྣུམ་ཟ་རྒྱུ་དགའ་ནི་ཡོད་ཁ། ཡང་ནམ་ཆེ་ཟ་རྒྱུ་མི་དགའ། ཟིག་གི་ཉུང་ཙམ་ཡིན་ན་ཆོག་ད་ཁྱོད་ཀྱི་ཟ་མ་དེ་ངོ་མ་ཞིམ་ས་རེད། ད་ང་ཚོ་གི་མཐོ་སྒང་གི་ཟ་མ་ནང་ནས་ཡག་ཤོས་དེ་ཤ་དང་མར་གཉིས་རེད་ཨ། རེད། ང་ཚོ་གི་ཕ་ཡུལ་ལ་ད་རུང་འདི་འདྲ་ཅིག་ཡོད་རེད། ཤ་ཚིལ་མར་ཁུ་ཟེར་ཅིག་ཡོད་རེད། ཤ་ཚིལ་མར་ཁུ་ཟེར་གྱི་དེ་ཡང་འདི་མར་ཁུ་ནང་ལ་ཤ་དེ་བརྔོས་ཡོད་མིན་ན་ཡ་ཁྱི་ཅིག་དེ་འདྲ་བཟོ་ནས་ཟ་རྒྱུ་ཅིག་ཡོད་རེད། རེད་རེད་རེད། དེ་བོ་སྤྲོ་མོ་ཤིན་ཏུ་རེད། ཨོ། ཡིན་གྱི་རེད། ངི་ཆ་ས་ཤ་བརྔོས་ཟེར་གྱི་བཟོ་རྒྱུ་རེད། ཤ་བརྔོས། ཕལ་ཆེར་འདྲ་རྒྱུ་རེད། དེ་བོ་མར་གི་བརྔོ་ལ་ཨ་རེད། རེད། མར་གི་བརྔོ་ལ། རེད་རེད་རེད། ཤ་ཞིམ་མོ་ཞིམ་མོ་ཡིན་ན་བསམ་ན་དེ་གི་མར་གི་ནང་བརྔོས། དེ་རེད་དེ་རེད་དེ་རེད། ད་ཕལ་ཆེར་འདྲ། ཏག་ཏག་རེད། ཕལ་ཆེར་འདྲ་འདྲ་རེད། རེད། ད་འདི་འབྲི་མར་འདི་རྒྱ་གི་རྒྱུན་ལྡན་གི་མར་འདྲ་མི་འདྲ་གི། དེ་ཚོ་གི་མྱེ་དེ་གི་ཚད་འདྲ་འདྲ་ཚོ་གི་སྟོབས་ཅན་ཆུང་ཆུང་ཡིན་འཇོག་དགོས་པ་མ་གཏོགས་འདི་ཁུར་གི། ཚི་ཡ་བཟོ་མི་དགོས་ལ་ཡིན་ས་རེད། དེ་གི་ཚུ་ཚད་དྲོ་ཚད་འདི་ཡང་། ད་བླུགས་ཆོག་དོ། བླུགས་ན་ཆོག་དེ་ད་དེ་གི་བཟོ་ད་ཡ་ར་མྱེར་དགོས་ཤེས་ར་ཆོག་ད་ད་མྱེར་དགོས། རེད་རེད་རེད། ཁྱེད་རང་ད་ལྟའི་བར་དུ་ཟ་མ་སྣ་ཁ་ག་ཚད་ལས་ཤེས། ཟ་མ་ད་བོད་ཟས་ར་དེ་གི་ནུབ་ཟས་རྒྱ་ཟས་ཆ་གང་ད་ཅིག་ད་ཕལ་ཆེར་ཅིག་ཤེས་འདུག་རེད། གྲངས་ཀ་འདྲ་བརྩི་ཨེ་མྱོང་། ག་ཚད། གྲངས་ཀ་བརྩི་མ་མྱོང་། བརྩི་མ་མྱོང་། གྲངས་ལས་མེད་པ་ཅིག་ཡིན་ས། མང་པོ་ལས་ཤེས་ས། ནུབ་ལུགས་ལས་ཤེས་རེད། བོད་ལུགས་ལས་ཤེས་རེད། དེ་རྒྱ་ལུགས་ལས་ཤེས་རེད། ཨ་རེད། ཨ་ལས། ད་འདི་མི་ཟིག་གི་ཆོག་གི་ཡིན། རེད་རེད་རེད་རེད། ཨོ་དེ་འདྲ་ཅིག་རེད་ན་ཆོག་རེད་ཨ་རེད། འདི་ནང་གི་ད་གཙོ་ནང་གི་ད་ལྟ་གཉིས་ཀྱི་ཆུ་གི་རླུང་རྒྱག་གོ། དེ་ཆུ་འདི་དག་སོང་ཟིག་གི་ཆོག་གི། ཡང་ཧོང་ཆེ་སོང་ཟིག་གི་ཤ་འདི་སི་ར་ཧྲ་འཇོག་ཨོ་རེད་རེད་རེད། གཙོ་ནང་གི་ཆུ་དག་སོང་ཟིག་གི་ཁིར་གི་ཤ་སྐམ་གི་བྲོ་བ་འདི་སི་ར་ཡང་ཇེ་ཞིམ་མ་འགྱོ། ཨོ་རེད་རེད་རེད། ད་འདི་བླུགས་ཆོག་ལ་ཨ་རེད། ད་འདི་ཚང་མ་བླུགས་ཆོག་ཨོ་ཡིན་ཡ། དེ་རེད་ད་ནང་ང་ཚྭ་ཟིག་ག་ཉུང་ཙམ་ཟིག་ཟིག་ག་ཨོ་རེད་རེད་རེད། ཚྭ་ཉུང་ཙམ་ཟིག་ཨོ་ཚྭ་ཉུང་ཙམ། དེ་རེད། ཚྭ་རེད། དེ་ནི། ད་ཁྱོད་ན་བོད་གི་ཟ་མ་འདི་བྲོ་རྫས་མང་ང་མེད་ཁ། རེད་རེད་རེད། སྲོལ་རྒྱུན་གི་ཟ་མ་ཆ་ཟིག་གི་བྲོ་རྫས་མང་ང་མེད་གི། གཙོ་བོ་འདི་ད་ཁིར་གི་རྒྱུ་ཆ་གི་བྲོ་བ་འདི་སི་ར་ངོམ་གྱི། རེད་རེད་རེད། དེ་གི་ད་འདི་གཏན་འཇགས་ན་ཆོག་གཏན་འཇགས་ན་ར་དེ་གི་ད་འདི་དྲོན་པོ་ཡིན། སྔ་དགོང་རེད་ཨ་རེད་འདི། རེད། དྲོན་པོ་ཡིན། སྔ་དགོང་ང་ཚོ་ཅིག་ཁོ་ཚོ་ལ་ཅིག་བསྟན་ན། རེད། སྔ་དགོང་དེ། སྔ་དགོང་དེ་སྔ་མ་མང་པོ་ཟ་མྱོང་། སྔ་དགོང་དེ་ང་ཚོ་མོག་མོག་ལས་ཆོག་རེད། ཆོག་རེད། མོག་མོག་ད། དེ་ནི་ད་རུང་བཟའ་བཏུང་འདྲ་མི་འདྲ་མང་པོ་ཡོད་རེད། ཅིག་རྩམ་པ་དང་མར་དང་། ཇ་དེ་ཚོ་དང་མཉམ་པོ་བསྲེས་ནས་ཅིག་ལས་རྒྱུ་ཡོད་རེད། ང་ཆ་ཟ་ཡ་ནི་ད་འདི་རི་མགོ་ནས་ཐུ་མོ་དེ་ཅན་པོ་རློན་པ་ཡིན་དེ་ཅན་པོ་འདི་རྩམ་ནི་ཞིག་ཡིན་ནི་དེ་མི་འགྲོ་གི་ཆ་བསྟན་ཟིན་ནི་གདོང་ས་ཡོད་ནི། ཨོ་རེད་རེད་རེད། འོ་མ་ར་ལྷ་ན་ཡང་ཨོ་འོ་མ་དོ་ལ་ཡོད་ལ། འོ་མ་ར་ལྷ་ན་དེ་མི་ཡོད། ཨོ་རེད་རེད། དེ་མེ་ཏོག་ཟིག་ག་སྔོན་པོ་བཟོ་ནི་རེད། དེ་ར་ཡང་འོ་མ་ར་ལྷ་ན་ཟིག་ཡང་ཡོད་པ་ཡིན། ཨོ་རེད་རེད་རེད། འདི་སྐམ་ཁ་ཅིག་གོ་ནི། ད་འདི་ཉི་མ་འཛམ་བུ་ཟེར་བ་གི་ཡང་ས་ཆ་ས་ཆ་འདྲ་གི་མ་རེད། འཛམ་བུ་ཨེ། ཟེར་སྐམ། ད་ནི་ད་འདི་རེད་འདི། ཨོ་ཕུ་ཡ་བཟོ་ནི། ཨོ་དེ་འདྲ་བཟོ་དགོས་ལེ། ངས་ད་རུང་ཅིག་ཆུ་ནང་ལ་སྦང་དགོས་རྒྱུ་རེད་འདྲ་སོང་ཞིག་མ་བང་ཙིག་གི་ཡང་རང་འདི་བྲོ་བ་འདྲ་ཡང་། ཨོ་རེད་རེད་རེད། ཙིག་གེ་ཟིག་ནང་ང་འདི་བཞག་ཙིག་གི། ཁིར་གི་འདི་ལག་ཤེས་དྲུག་གི་འདི་འདི་མི་ཟིག་ཡང་འདི་སྒོ་ཤེས་བྲོ་བ་འདྲ་བོ་སི་ར་ཇེ་ངན་འདྲ་ཟིག་འགྱོ་རྒྱུ་དེ་ཡང་ཅིག་བཤད་སྟངས་འདྲ་ཡོད་གི། ཨོ་རེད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 ། ད་ཁྱོད་ཀྱི་ཟ་མ་ལ་ཞིབ་འཇུག་མང་པོ་བཟོ་ཚར་ཟ། ད་ཟ་མ་ཞིབ་འཇུག་བཟོ་ཅང་མ་རེད་ར། ཆེ་ཟིག་གོ་ནི་ད་དེ་ཕྱོགས་དེ་གི་རེད། དགའ་ཁིར་གི་ང་ད་དགའ་ས་འདྲ་བོ་དེ་ར་དེ་ཟིག་རེད་རེད་རེད། ད་བ་རེད། རེད་རེད་རེད། ཨོ་ཡ་ད་རེད་ཚར་ལ་རེད། ཨོ་ཡ། ནི་ད་འདི་བཙོང་གཞུག་ཅན་པོ་ཉུང་ཙམ་ཟིག་ཨོ་རེད་རེད་རེད། དྲོན་པོ་ཡིན་དེ་ནང་ང་ཟིག་གི་ཟིག་ལན་ཡོད་ཀ། ད་ལུས་ཤིག་རེད། ད་ལས་ཚར་ལ་ར། ཚར་རེད་ཨ། ཞིམ་ས་ཨ་རེད། ཅི་ཟིག་དང་། ད་ཐད་ཀ་གི་ཟ་ཆོག་ལ་རེད་དོ། ཆོག་གི་རེད། ད་རུང་ང་གཉིས་ཟ་མ་ཁ་ཁ་ཡོད་ལ། དང་ཟ་མ་ཁ་རེ་བཟོ་ནི་རེད་ད། ད་རུང་ཅི་ཡོད་རེད་ཨ་རེད། དང་ཅི་ཡོད་རེད། ཨོ་ཡ་ཨོ་ཡ། ད་ང་གཉིས་དང་པོ་འདི་ན་བཞག་རེད། ཨོ་ཡ། རེད། ཨོ་ཡ། ད་ཟ་མ་གཉིས་པ་དེ་ཅི་ཡིན་གོ། ཟ་མ་གཉིས་པ་འདི་ཟིག་གི་ད་ནུབ་ཟས་ར་བོད་ཟས་གཉིས་ཀ་ཟུང་འབྲེལ་རེད་འདུག་ཟ་མ་ཟིག་ཨོ་རེད། ཨོ་རེད། ཡ་ཡ་ཡ། འདི་གཙོ་བོ་ནུབ་ཟས་ཟིག་རེད། ནུབ་ཟས་ཕྱི་རྒྱལ་གི་ད་གཙོ་བོ་ད་འདི་བཟའ་བཅའ་བ་ར་དེ་ཆེ་ཐོག་མཐོང་རྒྱུ་གི་དེ་མོ་ཟ་མ་ཟིག་ད། རེད་རེད་རེད། འདི་ནང་ན་ང་ཅིག་གསར་གཏོད་བྱས་ན་ད་བསྒྱུར་བཅོས་བྱས་ན་དེ་མོ་ཟིག་ཡང་ལོན་ནས། གཙོ་བོ་ཆེ་བོད་གི་མཐོ་སྒང་གི་རྒྱུ་ཆ་ར་དེ་ཆ་བཀོལ་སྤྱོད་ན་ཡང་། ཨོ་རེད་རེད་རེད། རྒྱུ་ཆ་ཅི་འདྲ་ཅི་འདྲ་ཡོད་ན། འདི་ཅི་རེད། འདི་འདྲ་ར་འདི་ཆ་གི་ཆུར་ཁུ། ཆུ་སྐུར། ཆུ་སྐུར་རེད། ད་ཆ་གི། ཞོ་ནོ་ཡོད་རྒྱུ་གི་འདི་རེད། ཞོ་གི་དང་ཡོད་རྒྱུ་ཆུ་སྐུར། ཨོ་རེད། ཨོ་རེད་རེད། དེ་གི་འདི་ཚིག་གི་ལོ་འདི་འདི་རེད། ཤ་གི་ཁུ་བ་ཅན་པོ་དེ་རེད། ཤ་ཁུ། ཤ་ཁུ་ཨེ་ཡིན། ཤ་བཙོས་ནས་ཁུ་བ་ཅན་པོ། དེ་གི་འདི་ཚིག་གི་ལོ་མ་ཆ་ལོ་སྐྱུར་རོ་ཀ། ལོ་སྐྱུར་ཅན་པོ། ལོ་སྐྱུར་གི་ཁུ་བ། ཨོ་རེད་རེད་རེད། དེ་གི་འདི་ཚིག་གི་ཞག་གི་བོད་རྒྱན་གི་གོ་རེ། གོ་རེ་ཨེ་ཡིན། བོད་རྒྱན་གི་གོ་རེ། ཨོ་བོད་བྲོ་ཡིན་ས་རེད། རེད། བོད་བྲོ། ཨོ་རེད་རེད་རེད། དེ་རེད། དེ་ནས་འདི་ད་སྣག་ཚལ་ཅན་པོ། རྒྱུན་ལྡན་སྣག་ཚལ། ཨོ་རེད་རེད་རེད། དེ་རེད། དེ་གི་འདི་ཆ་གི་ཁ་ཚ། བོད་གི་ཁ་ཚ་ཞེ་མོ། འདི་ཁ་ཚ་འདི་འདྲ་ཟིག་གི་ཆ་གི་བོད་ལྗོངས་གི་སྟོད་ལུང་བདེ་ཆེན་ཟེར་གྱི་ཟ་གི། དེ་གི་ཡང་བོད་གི་མཐོ་སྒང་གི་ཁ་ཚ་ཞེ་མོ་འཐག་བཞག་ནོ་དེ། དེ་ན་གི་ཁ་ཚ་དེ་ཞིམ་པོ་ཡོད་ལ་ཨེ་རེད། དེ་ཡང་ཁིར་གི་བྲོ་བ་ཟིག་ཡང་ཁྱད་ཆོས་ཅན་ཟིག། ཨོ་རེད་རེད་རེད། ལགས་སོ་ལགས་སོ། སྟོབས་ཆེན་ཚ་མོ་ཟིག་རེད་ར། ཡང་བྲོ་བ་ཡང་ཁིར་གི་ཡང་ཚ་ཟིག་རེད། ཨོ་རེད་རེད་རེད། དེ་གི་འདི་ཟིག་གི་འཛམ་བུ་ཅན་པོ་དེ་རེད། ཆ་གི་རི་སྒོག། ཨོ་རི་སྒོག། ད་རེས་ང་གཉིས་སྔ་མ་ལས་ཅི་ལས་བ་ར་ཨེ་རེད། རེད་རེད་རེད། ད་སྔ་མ་ལས་ཀྱི་ནང་ལ། ཨོ་རེད། དེ་ནི། དེ་ནི་འདི་འདྲ་ཟིག་གི་གོར་སྙོད་རེད། གོར་སྙོད། གོར་སྙོད་ཨེ་ཡོད། ཆ་ཀོ་ལོ་གི་མགོ་ཅན་པོ་ཀ། ཨོ་ཡོད་ཨོ་ཡོད། འདི་གོར་སྙོད་ཅན་པོ་དེ་རེད། རེད་རེད་རེད། གོར་སྙོད་དྲི་མ་ཞིམ་པོ་ཡོད་རེད། རེད། འདི་འཐག་བཞག་ནི་ཅན་པོ་དེ། དེ་ནི་ཤ་ཡོད་དགོས་ཟེར། ཤ་རེད། དེ་ནི་འདི་མར་རེད། འབྲི་མར་རེད། སྒོ་ང་དགོས་ལ་རེད། སྒོ་ང་རེད། དེ་སྒོང་རེད། དེ་གི་དེ་སྒོང་གི་ནང་གི་དེ་སྒོང་ད་རློན་པ་ཡིན་ན་ཟ་ན་ཆོག་རྒྱུ་ཅན་པོ་དེ། དེ་སྒོང་ཅན་པོ་དེ་རེད། རེད་རེད། འདི་གི་ནོར་ཤ་རེད། ནོར་ཤ་རེད། ཨོ་རེད་རེད་རེད། མར་ད་ཕྱི་རྒྱལ་ཤན་ཟིག་གི་འདི་མར་ཁི་ཆ་གི་ད་གླང་གི་མར་ཅན་པོ། ཨོ་ཡོད་ཡོད་ཡོད་རེད་ཡོད། དེ་ཅན་པོ་དེ་ང་འདི་ཟིག་གི་ཤ་འབྲི་མར་ཅན་པོ་དེ་བཀོལ་སྤྱོད་དོ། ཨོ་རེད་རེད་རེད། ད་ཤ་འདྲ་ཟིག་གི་ཕྱི་རྒྱལ་ས་གི་འདི་ཕག་ཤ་ཡོད་ཀ། ཕག་ཤ་ཅན་པོ་དེ་བཀོལ་སྤྱོད་ཀྱི་ཟིག་གཞན་ནོར་ཤ་ཅན་པོ་དེ་བཀོལ་སྤྱོད། ཨོ་རེད་རེད་རེད། ད་རྒྱུ་ཆ་ཚང་མ་དེ་ཡང་ནུབ་ལུགས་ཀྱི་ཟ་མ་ཡིན་ན་ཡང་རྒྱུ་ཆ་དེ་ཚང་མ་བོད་ཀྱི་རྒྱུ་ཆ་ཏག་ཏག་ཡིན་ས་རེད། ཨོ་དེ་ཟིག་ཡང་བྲོ་བ་གི་ཐད་ནས་ཟིག་ཡང་དེ་ཆ་ད་ཕྱི་རྒྱལ་སྐད་ཡིག་སྟེང་འདྲ་ཟིག་གི་མང་ཆེ་བ་ད་ཟ་རྒྱུའི་བྲོ་བ་འདྲ་བོ་མངར་རྒྱུ་ཅན་སྐྱུར་རྒྱུ་ཅན་དེ་མོ་ཟིག། ཨོ་རེད་རེད། དེ་ནང་ང་མངར་ཅན་པོ་ཡང་ཡོད་ནི་མ། ཁྱོད་ན་ཞ་བོ་ཆ་མངར་བོ་དེ་མོ་དེ་མོ་ཟ་རྒྱུ་མི་དགའ་གི་ན་ཟ་མ། དེ་རེད་དེ་རེད། དེ་རེད་དེ་རེད། དེ་གི་ད་འདི་དཔེར་ན་སྐྱུར་ཁུ་རེ་འདྲ་འདི་རེ་འདྲ་ཟིག་གི་ཕྱི་རྒྱལ་བཤད་གི་ད་དེ་ཤིང་ཏོག་གི་ཁུ་བ་རྒྱ་གི་ཉིན་མོ་ཟེར་གོ། ཨོ་ཡོ་ཡོ་ཡོ། དེ་ཅན་པོ་ནང་ང་དེ་དེ་ཡང་སྐྱུར་ཆེ་སོང་ནས་ཡང་བྲོ་བ་ར་དེ་གི་ཟིག་མི་འདྲ། དེ་རེད་དེ་རེད། དེ་ར་དེ་གི་ད་སྐྱུར་ཁུ་ཁ་མ། ཨོ་རེད་རེད་རེད། དེ་གི་དེ་ལོ་སྐྱུར། ལོ་སྐྱུར་འདྲ་དེ་གི། ཨོ་རེད། དེ་གཉིས་ཀ་བཀོལ་སྤྱོད། ལགས་སོ་ལགས་སོ། ད་ང་གཉིས་དང་པོ་ཅི་ལས་དགོས། དང་པོ་ད་ང་གཉིས་ཀྱི་འདི་ཤ་འདི། ཤ་འདི་ངས་བཙོས་བཞག་ཤ་བཙོས་བཞག་ནི་རེད། དེ་ནས། དེ་དགོས་ལ་རེད་དོ། འདི་ལག་གི་ད་འདི་དགོས་ནི། འཐེན་དགོས་ལ་རེད། ལག་གི་དགོས་ནི་རེད། རྔན་པ་སྔ་མ་ནག་མོ་ངོ་མ་ཡིན་ཟིན་ཡང་དེ་ཆི་ཟེར་དགོས་ནི། འདི་ཆེ་སོང་དེ་ཤ་གི་ལྕི་འདྲ་བོ་ནང་ནས་བླངས་བཞག་དེ་མི་འགྲིག་གི། ཨོ་རེད་རེད་རེད། ང་ཚོའི་རྔན་པ་སྔ་མ་མེད་གི་ཡང་། ཡང་དུམ་བུ་ཆོ་ཡི་ཨ། ད་འདི་ཁིར་གི་ཤ་འདྲ་ཟིན་ཟིག་གི་ཁྱོད་ན་ཆ་གི་ཤ་ཙི་གི་ཟིག་འདི་མོ་ཆི་ཟིག་དགོས་ནི་རེད། རྐང་ཤ་ཅན་པོ་སྣ་ཟས་ཅན་པོ་ཟིག་གི་འགྲིག་དེ་ཟིག་གི་ལག་ཤ་གི་འདི་མེད་ནི་རྩ་བཞག་ཟིག་གི་ཡང་ནང་གི་ཁིར་གི་འདི་ཆ་ཚལ་དྲི་རེད། འདི་ནི་ར་མི་འདྲ་གི། གྲོ་མོ་ཚིག་མ་བཅུས་ཟེར། ད་རུ་ནང་ལ་དེ་ཟིག་དམར་པོ་འདྲ་བྱུང་འདུག་རེད། རྒྱ་ཟས་གི་ནང་ན་ཆོག་གི། དེ་གི་ནུབ་ཟས་ན་ཆོག་གི། ནང་ཡང་བཙོ་དེ་ཅན་པོ་བྲོ་ཟས་ར་མང་མང་ཡིན་ནི་རེད། དེ་དེ་ཡང་ཤ་གི་བྲོ་བ་འདི་ཡང་ནན་འཇོག་དེ་མི་འགྲིག་གི། འདི་གི་ང་འདི་རེད་རེད་རེད། ཤ་གི་ད་རྒྱུན་ནང་གི་ཤ་ཁོ་རང་ལ་བྲོ་བ་ཅིག་ཡོད་རེད་མོ། ཤ་ཙི་གི་ཚིལ་མང་ང་མེད་ས་ཅན་པོ་ན་འགྲིག་ཚིལ་མེད་ས་ཅན་པོ་དགོས་ལ་རེད། ཨོ། ང་ད་ར་ནང་ང་ཉི་མ་དྲ་དུ་བཀོལ་སྤྱོད་ནི་དེ་དེ་ཡང་ཚིལ་ཡོད་ཆེ་སོང་དེ་མི་འགྲིག་དེ་མ་ཟིག་གི་ཆོག་གི། དེ་རང་ཉི་མ་ང་ཟིག་མ་གོ། ཨོ་ཡ། དེ་ནི་འདི་མི་དགོས་ཐུབ་པ་རེད། མི་དགོས། དེ་ནི་ཅི་རྒྱག་དགོས་རེད། དེ་གི་ད་ནང་ང་ སི་པན། སི་པན་ཉུང་ཙམ་ཟིག་ཨོ་རེད་རེད། སི་པན་འདི་ཚོ་བྱས་བོད་གི་སི་པན། ཨོ་རེད། ད་འདི་མང་ཉུང་རང་བདག་གི་ཁ་ཚ་ག་ན་ཡང་མང་སེ་ན་ཆོག་ཨོ་རེད་རེད། ད་ཡང་མང་ཆེ་སོང་ཟིག་གི་ཡང་དེ་མི་ཟིག་མ། ད་རང་གི་དགའ་ཤོས་རེད་ཨ། ཉུང་ཙམ། ཁ་ཚ་འདི་ཟིག་དགའ་ན་མང་ལ་ལ་བཟོ་ཆོག་ནི་ཡིན་ས་རེད། ཁྱོད་ཁ་ཚ་ཟ་རྒྱུ་ཨེ་དགའ། ང་ཁ་ཚ་ཟ་རྒྱུ་ཞིག་དགའ་ནི། ཨ་རེད། ཨོ། ར་ཡང་ཟ་ཤེས་རྒྱུ་ཧོ་ཁ་མོ་དེ། དེ་རེད་དེ་རེད་དེ་རེད། ད་དེ་གི་འདི་ཙི་གི་གོར་སྨྱུག་རེད། གོར་སྨྱུག་འཐག་ཆོག་ད་འདི་ནང་གོར་སྨྱུག་ཙི་གི་ཟིག་མང་སེ་འདྲ་ཡིན་ན་ཆོག་གི། ཨོ་རེད་རེད། ད་གོར་སྨྱུག་གི་བྲོ་བ་ཡང་གི་རེད། ཨོ་རེད། ད་ཚ་ཟིག་ཚ་ཟིག་ག་ཙི་གི་ཙི་གི་ཟིག་ནང་ང་། སར། སྒོག་པ་ད་རུང་བླུག་མི་དགོས་ལ་རེད། སྒོག་པ་བཏང་མི་དགོས། ཨོ་རེད། གཞུག་ནས། འདི་ཅི་རེད། ཤ་ཁུ། འདི་ཤ་ཁུ་རེད། ཨོ་རེད་རེད། ད་ཅི་ཤ་ད་བཙོས་བཞག་ནས་དེ་ཁུ་བ་ཅན་པོ། ཨོ་རེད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 ། ཨོ་ད་དེ་འདྲ་བཟོ་ཡག་ཅིག་ད་འདི་ཤ་ཁུ་ཉུང་ཙམ་ཟིག་བླུགས་ཙི་གི་སྐམ་པོ་སྐམ་པོ་ཟིག་མ་རེད། ཨོ་རེད་རེད་རེད། ད་ཡག་སེང་གི་ལོ་རེད་ཨ་རེད། ད་དེ་མོ་ཅི་ཡག་གི། ཁྱོད་བྱང་ཆ་དྲང་མོ་ཡོད་ད། ཕ་གི་ད་མང་པོ་ལས་ཚར་རེད་ཨ་རེད། ད་རྒྱུན་གི་ཟ་མ་ཏག་ཏག་ཡིན་གི། རེད་རེད་རེད་རེད། དུས་ནི་འདྲ་ནང་ང་སོ་གོར་སྨྱུག་གི་དྲི་མ་ཅན་པོ། གོར་སྨྱུག་དྲི་མ་ངོ་མ་ཞིམ་པོ། གོར་སྨྱུག་ཡོད་དོ། སི་པན་གི་དྲི་མ་ར་ཡོད། རེད། ངོ་མ་བྲོ་བ་ཞིམ་པོ་ཞིག་འདུག་ད་ཤ་ཁུ་གི་ཤ་དྲི་ཡོད་ཨ་རེད། རེད། ད་འདི་མོ་ཟིག་ཟིག་ཆོག་གི། ཙི་གི་ཟིག་འདི་མོ་རློན་པ་འདྲ་ཟིག་ཨོ་རེད་རེད་རེད། རློན་སེ་འདྲ་ཟིག་ཟིག་གི་ཡང་ཆོག་ཨོ་རེད་རེད་རེད། ཡ་ཡ་ཡ། དེ་གི་དེ་གཞུག་ནས་ད་ཉི་གི་འདི་གི་འདི་ཐོག་ག་བླུག་རྒྱུ་གི་ འདི་ཟིག་དགོ་ནི་རེད། ཁུ་བ་འདྲ་ཟིག་ཁུ་བ་ཨོ། དེ་ལས་ད་འདི་ཆུ་གི་ནང་ང་བཞུ་ཁ་འཇུག་དགོ་ནི། ཆུ་ཟིག་ག་དྲོན་ཚ་ལེ་ཟིག་དགོ་འདི། ཨོ་ཆུ་ནང་ལ་མར་དེ་མར་བཞུ་བཅུག་དགོ་ལ་ར་རེད། ཆུ་དྲོན་པོ་ནང་ལ། ཆུ་དྲོན་པོ་གི་ནང་ང་ད་འདི་འདི་མིན་ནས་འཇོག་དགོ་ནི། ཨོ་འདི་འདྲ་བཟོ་བཞག་ཨ་ཡ། འདི་མིན་ན་བཞུ་ཁ་འཇུག་དགོ་ནི་རེད། ཨོ། དེ་ཡང་ང་ཚོ་གི་མེ་ཐོག་ལ་ཐད་ཀ་གི་བཞུ་ཉན་ལ་ཡིན་ས་མ་རེད་ཨ། ཨོ་དེ་ཡིན་ཟིག་གི་ཡང་མིན་ཡིན་གི། ཆུ་ཁུར་གི་འདི་མིན་ན་བཞུ་ཁ་འཇུག་ནི། ཨོ། དྲོན་པོ་དྲོན་མོ་མ་ཡིན་ན་ཡང་བཞུ་དཀའ་ས་རེད་ཨ་རེད། ཨོ་ཆུ་ཙིག་གི་ཟིག་དྲོ་སེ་སེ་ཟིན་ཙིག་གི་འཇུག་ཨོ་ལྷག་ཏུ་ས་རེད་རེད། ཆ་འཁྱག་ས་ཟིན་ཙིག་གི། དེ་རེད་དེ་རེད་དེ་རེད། དེ་གི་ནང་ང་ཡང་ཆུ་འགྱོ་མི་ཉན་གི་མི། ཆུ་སོང་དུས་ད་ར་ཡང་འདི་དཀྲུག་དུས་ཅན་པོ་ཆུ་ར་འདི་མར་ཉ་ཁ་ཁ་ལོག་འགྱོ་ནི་མོ། ཨོ་རེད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 ། དེ་བོ་འདི་ཟིག་ལས་དཀའ་མོ་འདྲ་ཡོད་ཟ། འདི་ཟིག་དཀའ་སེ་ཟིག་ར། རེད་རེད་རེད་རེད། ད་འདི་ཁྱོད་ན་ཕྱི་རྒྱལ་ཆ་གི་ཅི་ཟ་བོད་གི་བོད་ཟས་ར་ཕྱི་རྒྱལ་ཆ་ལས་སྟངས་ར་ཡང་ཙི་གི་ཟིག་འདྲ་གི། ཨ་རེད། བོད་ཕྱི་རྒྱལ་ཆ་ཡང་ཟ་མ་ཆ་ནི། ཁོ་ཚོ་གི་སྣུམ་སེར་པོ་དེ་བོ་འདི་འདྲ་བཟོ་ལས་ནི་ཨ་རེད། འདི་ཡིན་མིན་ནི་འདི། དེ་ཚོ་གི་མར་གི་བྲོ་བ་འདི་ཁུར་གི་ནང་ང་ཡི་ཧ་འདུག་གི། ཡང་སྒོག་ཆེ་སོང་དུས་མི་ན་འདི་ཆི་ཟེར་གོ་ནོར་གོ། མར་གི་བྲོ་བ་འདི་ཙི་གི་ཟིག་ཡ་འགྱོ་རྒྱུ་འདྲ་ན་ཆོག་དེ་མི་ཟེར། རེད། མར་བཞུ་སྟངས་མང་པོ་རིག་མྱོང་དུ་འདི་འདྲ་བཞུ་སྟངས་དེ་ཐེངས་དང་པོ་ཡིན། ཡ། ད་འདི་རེད། འདི་མི་ཟིན་ཙི་གི་ཆོག་ཨོ་ད་རེད་ཚ་ཟེར། ཨོ་ད་ཡག་མོ་རེད་ཚ་ཟེར། བཞེ་དགོ་གི་མ་མ་བཞེ་དགོ། ད་ནི་ད་འདི་ཁུར་གི་དྲོ་ཚད་འདྲ་ཟིན་ཙི་གི་དུ་ད་50་འདྲ་འདྲ་དེ་མི་ཟིག་གི་ཚ་ད་འདུག་འདུག་གོ་མི་ཡང་སྐག་སོང་དུས་མ། འདི་འདི། མར་གི་དེ་ཨེ་ཡོད། མར་གི་གི། མར་གི་གི་དྲོ་ཚད་དེ། མར་གི་གི་དྲོ་ཚད་ད་འདི་མ་ཆ་ལ་ཧ་ཐུག་དུས་ཚིག་ནས་ཚོ་ཙི་གེ་ཟི་དྲོ་དྲོ་སེ་སེ་ཟི། ཨོ་རེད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 ། གོ་ད་ཆུ་འཇམ་འདི་མོ་ཟིག་གི་ནང་འཇོག་འཇོག་ཟིག་གི་ཤོག་འདི་འདྲ་བཟོ་བཞག་ཆོག་ལ་ཨ་རེད་དེ་ག་འདི་ན་ཨོ་རེད་རེད། དེ་ནས་ད་ནི་དེ་གི་ད་གཏེར་སྒོང་ཟིག་གོ་གཏེར་སྒོང་། གཏེར་སྒོང་། གཏེར་སྒོང་འདི་ཅན་པོ། ཨོ་རེད། གཏེར་སྒོང་གི་ནང་གི་ད་གཏེར་སྒོང་གི་ནང་གི་གཏེར་སྒོང་འདི་སེར་རོ་གོ་མ་དགོ་ནི་མ་རེད། ཨོ་སེར་རོ་མ་གཏོགས་མི་དགོས་རེད་ཡ། སེར་རོ་མ་གཏོགས་མི་དགོས། དེ་གཉིས་ཡོད་དེ་གཉིས་དབྱེ་བ་ཅི་འདྲ་ཕྱེ་དགོས་ན། དེ་འདི་མིན་ནི་དབྱེ་བ་ཕྱེ་ནི་ཆོག་གི་ད། ཁྱོད་ད་ལས་དོན་ཡག་མོ་སྤྲོ་མོ་ཡོད་སི། ད་བདེ་མོ་ཡིན་ས། སེར་པོ་དེ་རེད། ཨོ་རེད་རེད་རེད། གཉིས་སྒོ་ང་གཉིས་དགོས་ས་རེད། སྒོ་ང་གཉིས་དགོས། ད་ང་ཚོ་འདྲ་ཡིན་ན་སྒོ་ང་གི་ནང་སྙིང་དེ། ད་འདི་ལ་སེ་རི་ཟེར་རེད་ཨ་རེད། སེ་རི་དེ་སེ་རི་དེ་ཁ་ཁ་བཞག་གི་ན་ཡུན་རིང་པོ་ཅིག་མ་ལས་ན་ལས་ཐུབ་ས་མ་རེད། ཁྱོད་ཀྱི་སྐད་ཆ་ཁ་ཤས་ནང་ལ་ཐད་ཀ་གི་དབྱེ་བ་ཕྱེ་འདུག་ཨ། ཡ་ཡ་ཤེས། ད་འདི་དཀྲུག་དགོས་ལ་རེད་དོ། རེད་ད་དུ་དཀྲུག་བཞག་ཚུགས་གི་དེ་རེད། འདྲ་ཟིག་དཀྲུག་ན་ཆོག་ར་ཨ་རེད། འདི་དེ་མིན་ན་དཀྲུག་དགོས། དཀྲུག་ན་ཁ་ཚང་བོ་ནང་གི་དུ་ད་ཁུར་གི་ད་ཚ་མིན་ཟིག་གི་འདི་ངོ་ན་ཅིག་འཇའ་རི་འཇའ་ར་ཟིག་རེད་བ། ད་ཁ་ཚང་བོ་གཏོར་འཇོག་དགོས་གི། ཨོ། འདི་ལ་ཤུལ་ཟིག་ཏུ་དཀྲུག་དགོས་ཡོད། འདི་མིན། འདི་གཅེན་པོ་ང་ཡིན། འདི་གཅེན་པོ་ང་བ། འདི་འདྲ་བཟོ་དགོས་ར་ཨ་རེད། རེད། ད་འདྲེ་ཡོད་ས་ཨ་རེད། ད་དང་ཟེར་རེད་མ། ཨོ་ཡུན་རིང་པོ་གྲོ་མོ་ལས་དགོས། ཨོ་ཡ་ད་ནི། ད་ནི་ད་འདི་ཡང་གཅིག་གི་སོ་ཟེར་རེད། འདི་ལི་ལ་མ་ཡང་འགྱོ་མི་འགྱོ་ཞིག་ཡག་གི། དེ་གི་འདི་ཞིག་གི་ཉུང་ཉུང་ཡིན་ནི་ལི་གོ་འདི་ཞིག་གི་མགྱོགས་དགོ་གི། ཨོ་ཨ་རེད། མགྱོགས་མ་ཐུབ་དུས་འདི་ཆེ་ར་ནི་མར་གཉིས་ཀ་ཁ་ཁ་ལོག་འགྱོ་གི། ཨོ་ཁ་ཁ་ལོག་འགྱོ་གི། དེ་གི་འདི་ལུག་འདི་ཅང་པོ་ཉུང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 ་ད་འདི་ཕྲ་མོ་ནི་ལུག་དགོ་གི། ཨོ། ཕྲ་མོ་ནི་ལུག་དགོ། འདི་ཚོ་ཁྱོད་ཀྱི་ཚོད་ལྟ་མང་པོ་བཟོ་དུས་གཞི་ནས་ཧ་གོ་འགྲོ་ར་ཨ་རེད། ད་ཚོད་ལྟ་མང་ང་འདི་ཅང་པོ་ཡང་ལི་མ་ཁ་དན་ཟིག་གི་ལ་མ་མི་འགྱོ་ཅི་ཞིག་གི་མང་གི། ཨོ་ཙི། ད་འདི་སྒོ་ང་དང་མར་གཉིས་ཀྱི་མང་ཉུང་དེ་འོ་ཚད་ཡག་མོ་ཅིག་ཐིག་དགོས་ས་རེད། རེད། ད་སྒོ་ང་གཉིས་ཀྱི་ནང་ང་མར་ཁེ་འདྲ་ཟིན་ཙིག་གི་100་འདྲ་ཟིན་ཙིག་གི། དེ་ནས་བྲོ་བ་ར་ཁུར་གི་འདི་ཡང་ད་ནུར་ཚད་ར་ཚང་མ་ཡང་འགྲིག་གི། ཡང་མང་ཆེ་སོང་ཟིག་གི་ཡང་མི་འགྲིག་གི། རེད། ད་དུས་རྒྱུན་ཡང་ཟ་མ་ལས་དེ་ལ་མང་ཉུང་དེ་ཁྱོད་ཀྱི་རྒྱ་མ་ནང་ལ་དུས་རྒྱུན་བཅའ་ཞིག་ཨེ་ཡོད། ཡོད། ད་འདི་མིན་ན་དེ་ཟིག་གི་བཞག་ཡོད། ད་བྲོ་བ་འདི་འདྲ་བོ་ཁུར་གི་ཞིག་གི་འདི་རེད། བརྟན་པོ་ཟིག་རེད། ཨོ་རེད་རེད་རེད། ཏག་ཏག་རེད། དེ་ནས་ད་ནང་ང་ཐམ་གི་ཆ་གི་ཆུར་ཁུ་ཅང་པོ་ཆུར་ཁུ། ཨོ་རེད་རེད་རེད། ཆུར་ཁུ་ད་འདི་ཡོ་ཉུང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 ་བླུག་དགོས་ལ་རེད། འདི་ཉུང་སེ་ནི་བླུག་རང་ཆོག་ཨོ་རེད། འདི་བ་ཨ། ནས་ནང་ང་འདི་མྱོང་ཚུན་ཟིན་འདུག་འདི་ར་འཛི་གི་ཤ་གི་ ལོ་10། ལོ་10་རེད། ལོ་10་གི་ཁུ་བ་མྱོང་ཙང་འདི་ཡང་ལོ་10་གི་བྲོ་བ་ར་དེ་ཡོད་གི་ཞིག་ན་དེ་རེད། ཉིན་ན་ཚོ་འདི་ལོ་10་རྐྱང་རྐྱང་ལུག་ཡང་དེ་སྐྱུར་ཚད་དེ་མི་ཟ་མི་ཐུབ་གི། ཨོ་རེད་རེད་རེད། ཆུར་གི་ཡང་ཆུར་གི་གཉིས་ཀ་ཆུར་གི་ཡང་རྐྱང་ང་ལུག་འཇོག་དེ་ཡང་སྐྱུར་ཚད་ཡང་མང་སོང་འདྲ་དེ་མི་ཟ་རེད། མྱོང་ཙང་ཙང་རེད། ཨོ་རེད་རེད། ད་དེ་མི་ཟིག་གི་ཆོག་ད་རེད་ས་རེད། ད་རེད་ས་རེད། ཡ་ཁོ་ཚོ་ལ་ཅི་བསྟན་ད་ཡག་མོ་རེད་སོང་ཨ། ཅི་བསྟན་ད་ང་གཉིས་ཅི་ལས་དགོས་ཐེ་གོ། ད་འདི་སྒོ་ང་འདི་བཙོ་དགོས་ནི་རེད། སྒོ་ང་བཙོ་ཐད་ཀ་གི་བཙོ་དགོས་ལ་ཨ་རེད། མ་རེད། འདི་ཆུ་ནང་ཡིན་ན་བཙོ་དགོས་ནི་རེད། ཨ་རེད་ཨོ། ནང་གི་འདི་ཡང་འདི་ནང་གི་སེར་རོ་ཅན་པོ་ཚོས་ཡག་ཉན་ནི་མ་རེད། ཨ་རེད་ཨོ། དེ་ནི་ཁོ་ལོ་ལོ་ཅིག་བཟོ་དགོས་ཀྱི་ར་ད་འདྲ་བཟོ་རེད་དེ། དགོས་ནི་རེད། དེ་གི་ད་འདི་ཆུ་གི་ནང་ཡང་འདི་གི་སྐྱུར་ཁུ་ཡོད་ག་ཨོ་ཨོ། སྐྱུར་ཁུ་ཉུང་ཙམ་ཟིག་བླུགས་བཞག་ཟིག་གི་མགྱོགས་ཡིན་ན་ཁུར་གི་ཕྱི་སོ་གི་དེ་དགོང་གི་ཕྱི་སོ་གི་དེ་མགྱོགས་ཡིན་ན་འདི་ཚོས་འཇོག་གི་རེད། དེ་གི་ནང་གི་དེ་ཚོས་ནི་མ་རེད། ཨོ་རེད་རེད་རེད། ཕ་མི་འཐོར་གཅིག་གི་རྒྱུ་མཚན་འདྲ་ཨ་རེད། ཨོ་ཡ་མི་འཐོར་གཅིག་ནང་གི་མི་འཐོར་གཅིག་གི་རྒྱུ་མཚན་དེ། རེད་རེད་རེད། ང་ཚོ་ཕ་ཡུལ་ལ་ད་འབྲས་ཆུང་ཟེར་དེ་འདྲ་ལས་ད་རོ་བ། རེད། འབྲས་ཆུང་ནང་ལ་དེ་འདྲ་སྒོ་ང་ལོ་ལོ་ཅིག་བཙོ་ད་ལ་རེད། རེད་དོ་ཡོ། ལས་མྱོང་མཁན་ཅིག་མ་ཡིན་ན་ཡང་འཐོར་འགྲོ་འདི་ཡག་མོ་མ་རེད་ད། རེད་ད། ཨོ་ད་དེ་ལ་སྐྱུར་ཁུ་ཙི་ཙི་བླུག་དགོས་ཤོག་ཟེར། རེད་རེད། སྐྱུར་ཁུ་ཙི་ཙི་བླུག་དེ་ནི་ཆུ་གི་དྲོད་ཚད་ཡིན་ཙི་གི་ཡང་དྲོད་ཆེ་འགྱོ་མི་ཉན་གི། ཨོ། དུ་ཡིན་ན་75་ཡར་མར་དེ་མིན་མི་ཆོག་དེ་དགོང་བཙག་རུང་ཆོག་གི་མ་བཙོང་ད་འདི་མ་གཞི་གི་ཅན་པོ་བཙག་གོ་རག་མོ་ཟི་མི་ཉན། རིག་རྩེ་ཟིག་གི་བཙག་ས་ནང་ང་ཡང་ཅིག་ད་དེ་དགོང་ནང་ང་དཀར་རོ་འདྲ་ཡོད་འདི་རེ་སོང་གོ་ནི་འདྲ་དེ་མེད་ཟིག་གི་ཡང་ནི། ཨོ། ལ་བཙག་རྐྱེན་འདི་ཡང་འདི་ཡིན་འགྱོ་མི་ཉན། འདི་འདྲ་ཟིག་བཙག་དགོས་ལ་རེད། ཙི་གེ་ཟིག་བཙག་བཞག་ས་ད་ར་ཡག་ནི་རེད། ཨོ་རེད་རེད་རེད། འདི་ནང་གི་ཆུ་ད་དེ་དགོང་ནང་ང་ཆུ་ཡོད་ག་དེ་ཅན་པོ་ཡང་ནང་ནས་བུད་ཆོག་ཨོ། དེ་ཚ་ས་དེ་ཡོད་ཆུང་ཆུང་འདྲ་ཡིན་དགོས་ས་རེད། རེད། ཞི་གི་འདྲ་དེ་འདྲ། རེད། ད་འདི་ནང་གི་ཁུར་གི་སེར་རོ་ར་དེ་གི་ནང་གི་དེ་དགོང་དཀར་རོ་གཉིས་ཀ་ཧ་ན་གོ་གི། ཨོ། ཨ་ནི་ད་འདི་རེད། ཆག་འདི་བཞག་ནི་ར་དེ་གི་ཆུ་འདི་ནི་ར་བཟོ་ད་འདུག་ནི་ར་ད་འདི་ནང་གི་དེ་ཁུར་གི་འདི་གི་སྨན་ནི་ཚོ་ད་ཡིན་འདི་དེ་འདི་བཟོ་ད་ནང་ཡི་གོ་གི་འདི་གོ་འདི་ཡིག་མི་འཇོག་མི་ཉན་གི་མི་དེ་གི་ ཡོན་འཐོར་འགྱོ་ནི། འཐོར་འགྱོ། ཨོ་རེད་རེད་རེད། ད་རེད། ཤོང་ཅི་ནང་བཞག་དགོས་ས། ཨོ་རེད། ད་འདི་མི་ཨོ་ཐད་ཀ་དེ་འདྲ་བཞག་ཆོག་ལ། ཐད་ཀར་བཞག་ནི་དེ་རེད། ད་ནི་ད་གཉེར་དགོས་ཙི་གེ་ཤི་ན་ཙི་གེ་ཟི་སྐར་མ་ཆུང་ཆུང་འདྲ། སྐར་མ་2་འདྲ་ཟི་དེ་འཇོག་ས་ཆོག་ཆོག་ཨོ་རེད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 ། ཨོ་ད་ཡག་མོ་རེད་ད་དེ་ལས་ནི་བ་ཟན་ཟ་ཆོག་ད་སེ་རི་དེ་ཚི་ཡ་བཟོ་མང་གི་ཨ་རེད། རེད། ནང་ནི་དང་ཙི་གེ་ཚུ་ནི་མ་རེད། ཨོ་ཨོ། དེ་ཙི་གེ་ཐེབས་མི་འགྱོ། ཨོ་རེད་རེད་རེད། ད་དེ་འདྲ་བཟོ་ན་ཅི་ཟི་ཆི་རེད། ཚི་ཡ་མ་བཟོ་ན་ཞིམ་པོ་འདྲ་ཡོད་ལ་ཨ་རེད། ཞིམ་པོ་འདྲ་ཡོད། ཨོ་རེད་རེད་རེད། དེ་དང་གི་རེད་ཟེར། འདི། ནང་ལ་དེ་ཚི་ཡ་རེད་མི་འདུག་ཨོ་རེད། ད་ང་གཉིས་སྒོ་ང་བཙོ་ཚར་ར་དེ་འཕྲོ་ཆི་ལས་དགོས་རེད། ད་ནི་ད་འདི་ཟི་འདི་དགོས་ནི་རེད། སྲེག་དགོས་ནི་རེད། འདི་སྲེག་དགོས་རེད་ཨ། གོ་རེ་དེ། ཨོ་ཡ། མར་གི་སྲེག་དགོས་ལ་ཨ་རེད། རེད། ད་འདི་ནང་ང་མར་ཟི་ག་ཉུང་ཙམ་ཟི་ནང་ང་བླུགས། ཨོ་རེད་རེད་རེད། ཉུང་ཉུང་ཅིག་མ་གཏོགས་མི་དགོས་ལ་ཨ་རེད། ཉུང་ཉུང་ཟི་མ་གཏོགས་མི་དགོས། ཨོ་རེད་རེད་རེད། མྱེ་དགོས་ཤིག་མྱེ་ཆུང་དགོས་གི་མ་གཏོགས་འདི་མར་འདི་ཚིག་འགྱོ། ཨོ་མྱེ་ཆུང་ཆུང་ཅིག་གི། མྱེ་ཆུང་ཆུང་ཅིག་དེ་ནི་འདི་དགོས་ལ་ཨ། འདི་མར་ར་བ་བ་ཆོག་ཅིག་ཆོག་མར་བཞི་གི་འདུག་དུས་ཅན་པོ་ནང་ང་ཡིན་འཇོག་ན་ཆོག་ཨོ། འདི་གི་ནང་འདི་མི་ཆོག་ཤོག་མི་འགྲོ་སྲེག་སྒམ་གི་ནང་སྲེག་རུང་ཆོག་ཨོ་རེད་རེད་རེད། སྲེག་སྒམ་ནང་སྲེག་ཟིན་ངོ་ཡང་མར་ཟི་དྲི་འདྲ་དེ་གི་སྲེག་འཇོག་ན་ཆོག་འདི་ད་ནི་མི་ངོ་བ། ཨོ་ད་ཚིག་ཚ་ཟེར། དེ་གི་ད་འདི་ཐོག་ཁ་རང་དག་གི་ཚོད་མ་འདི་ཅན་པོ་འཇོག་ཙི་གི་ཡང་འདི། ཨ་ཙི་ཡག་མོ་འདུག་ངོ་མ། ད་ནི་བ་ནི་རེད། འོ་རེད། ད་གཟིགས་མོ་བ་ཚོ་ལ་ཅིག་སྟོན་དང་། དེ་རིང་གི་ཚན་གཉིས་པ་དེ་ཅི་འདྲ་ད། ཤིང་སོང་སོང་འདྲ་ཅིག་ཨང་གི། ཕ་ལྟ་ན་ངོ་མ་ཡག་མོ་ཅིག་གི་ད་ནི། ཨ་ཤི་མི་ཤི་དེ་རྒྱུད་བཏང་འོང་ལ་ཡ། འདི་རེད། ཐབ་ཚང་ལ་ཤོག་ར་དེ་གི་ཡག་མོ་ཅིག་ད། འོ་རེད། ཡ་ཁྱོད་གི་དེ་ཅིག་ཁུར་རོ། དེ་ང་གཉིས་ཚན་དང་པོ་དེ། ཞོག་ཁོག་དང་ཤ་སྐམ་རེད་ཨ་རེད། རེད། ཞོག་ཁོག་ཤ་སྐམ་སྔོན་མ། འོ་རེད། རེད། འདི་གི་སྲོལ་རྒྱུན་གི་ཟ་མ་ཟེར། རེད། འདི་ད་ནུབ་ཟས་ར་ནི་བོད་ཟས་གཉིས་ཀ་ཟུང་འབྲེལ་ཡིན་ནི་ཟ་མ་ཟེར། འོ་ཡ། དེ་མོ་ཟིག་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་གཉིས་ཅིག་ཟ་ས་འགྲོ་ལེ་ཨ། ཡ། ར་ཅན། ཇ་ཅིག་འཐུང་། དེ་ནས་བྲོ་བ་ག་འདྲ་ཅིག་རེད་ཅིག་ལྟ། ཡ་ཅིག་གི་བྲོ་བ་ཅིག་དང་པོ། རྒྱ་བྲོ་འདི་ཅིག་ལྟ། ཡ། ཨོ་ངོ་མ་ཞིམ་འདུག་ཡ། ཡ། རྒྱ་བྲོ་ནང་ལ་ད་རུང་མར་གི་དྲི་མ་ཡང་ཏོག་ཙམ་བྲོ་འདུག་ཨ་རེད། རྒྱ་བྲོ་དེ་ཡང་ང་ཚོ་བོད་ཀྱི་རྒྱ་བྲོ་དེ་ཡང་བྲོ་བ་དེ་ཁ་ཁ་ཅིག་རེད་རེད་ཟ་ན། ཐད་ཀར་གི་ཧ་གོ་འདུག་རྒྱ་འདི་ར་མི་འདྲ་ག་འཇམ་མཐོ་སྒང་གི་འདི་ང་ཅིག་ཆུ་ཟིག་གོ་ནང་ང་ཆུ་འདྲ་མེད་ནི་ཡང་ཟ་དེ་ཁ་ནང་ནས་ཅིག་བརྗོད་ཀྱི་འདྲ་དེ་མི་ དེ་རེད་དེ་རེད་དེ་རེད། ཤ་སྒོང་ཞིམ་པོ་འདུག་ཤ་སྒོང་དེ་འདྲ་སྲབ་མོ་རེད་མི་འགའ་རེད་ཆུ་ནང་གི་སྦོང་ཚ་དེ། རེད། ཤ་སྒོང་ཚོ་ན་བང་དེ་མང་རང་ཆེན་འཇོག་མི་ཉན་གི་བང་ཆེ་སོང་འདི་གི་སྣ་མོ་ཟིག་ལོག་སོང་དེ་ཡང་དེ་བྲོ་བ་འདི་དེ་མོ་ཟིག་མེད་ནི་འདྲ་ དེ་རེད་དེ་རེད། ཚ་མོ་ཉོ་ཏག་ཏག་རེད་འདུག་ངོ་མ་ཞིམ་འདུག་ད་འདི་ལ་ཅི་ཟེར་ཐིག་གོ་ཡང་ངས་དྲན་མ་བྱུང་ཨ། འདི་ང་རྒྱ་འདི་པན་ནི་ཐི་ཀི་ཏན་ཐི་ཀི་ཏན་ན་ད་དེ་མྱིང་ཟིག་ག་རང་ང་རང་བཟོ་གི་རྒྱ། རེད། བོད་ལུགས་ཀྱི་པན་ནི་ཐི་ཀི་ཏན། རེད། རེད་ཨ། ཐི་ཀི་ཏན། ད་ང་གཉིས་ཅི་རེད་ཅི་རེད་ཟ་ཨ། ཡ། ཨ་རེད། ཅི་འདྲ་རེད་གི་ཅི་ལྟ། རེད། ཁྱོད་ཚོ་ལྟར། ཁྱོད་ཅི་ཟ་ད་ཡ། ཡ་ཡ། ཡ། ཐད་ཀར་གི་འདི་འདྲ་ཟ་ཆོག་རེད་པ། ཆོག་རེད། ད་ལ་ཁ་གི་ཟ་རུང་ཆོག་མ་ནུང་གི་ད་འདི་ཙམ་འདི་ཟ་རུང་ཆོག་ཨོ་རེད། ད་ཁྱོད་རྩ་ནས་ཟ་ང་ཐད་ཀར་ཟ་ལེ་ཡ་ཨ། དེ་ཙམ། ངོ་མ་ཞིམ་འདུག་སྒོ་ང་། སྒོ་ང་ད་རུང་གསོན་པོ་རེད་འདུག་ཨ་རེད། སྒོ་ང་ཁྱོད་ན་འདི་ཁ་གི་རློན་པ་ཡིན་ན་ཟ་ན་ཆོག་རྒྱུ་ཅན་པོ་དེ་དགོས་གི་མ་གཏོགས་ཡང་། ཅི་ཟིག་དང་ངོ་མ་ཞིམ་པོ་འདུག་བྲོ་རྫས་འདི་ནང་ཆི་ཡོད་ཐིག་གོ་འདི་ནང་ང་ད་སོ་ཅི་རྫིང་བུ་རེད་དེ་གི་གོར་སྨྱུག་གོར་སྨྱུག་ཅན་པོ་དེ་ཡོད་ནི་རེད། འདི་ནང་གི་སོ་བྲོ་བ་ཅི་ང་སོ་དེ་གོར་སྨྱུག་འདྲ་མར་གི་བྲོ་བ་རེད། དེ་རེད་མིན། དེ་ནི་ ངོ་མ་ཞིམ་པོ་འདུག་ཨོ་རེད། ཨོ་ཁ་ཚ་ཡོད་རེད་ན། རེད་ཁ་ཚ། ཏག་ཏག་རེད། ཁྱོད་ཟེར་དུས་ག་ལེ་བཟོ་ཁ་འོ་དེ་ཚ་བྱུང་ཨ། ད་ཞོག་ཁོག་གི་ཤ་སྒོང་རྔོ་རྒྱུ་དང་དེ་ནི་ང་ཚོ་བོད་ལུགས་ཀྱི་པན་ནི་ཐི་ཀི་ཏན་ཟེར་ར་ཨ། རེད། དེ་ཚོ་ཟ་མ་དེ་ངོ་མ་དེ་རིང་ཐེངས་དང་པོ་ཡིན། སྤྲོ་མོ་བྱུང་བྱུང་། རེད། ངོ་མ་ད་དེ་རིང་ཡང་སྐལ་བ་བཟང་པོ་ཅིག་རེད་ཨ། ལགས་སོ། རེད། ད་ནི་ད་ཁྱོད་རང་གི་ཁ་པར་ཐོག་ལ་བརྙན་ཐུང་མང་པོ་ཅིག་གཏོང་བཞིན་འདུག་ཨ། ཡོད་རེད། གོང་དེ་ཡིན་ན་ད་རུང་ཁྱེད་རང་གི་དྲ་ཐོག་ནས་ཡང་སློབ་ཁྲིད་བཟོ་ཆོག་རེད་ཟེར་ལ། ཡོད་ནི་རེད། ད་སློབ་ཁྲིད་སྔ་ན་ཡིན་ཚེ་བརྙན་ཐུང་རེད། དེ་དེ་ནི་དྲ་ཐོག་གི་ཆེད་ཀྱི་སློབ་ཁྲིད་ཅན་པོ་དེ་ནི་ད་སྤྱི་ལོ་4་5་གི་འདྲ་ཟིག་ཁ་གང་དེ་མོ་ཟིག་རེད། དང་པོ་ཀྱི་འཕྲིན་ཕྲན་ནང་ནས་དེ་འདྲ་བཟོ་སློབ་ཁྲིད་བཟོ་ལ་རེད་དོ། རེད། ད་འདི་མི་ཆེད་ཀྱི་བརྙན་ཁུར་གི་སློབ་ཁྲིད་ཀྱི་བརྙན་ཐུང་རེ་བརྙན་ལས་འཇོག་ནི་ཅན་པོ་དེ་རེད། ད་ཧན་ཆེན་ནི་འཕྲིན་ཕྲན་གི་ཐོག་གི་འདི་ཚོགས་པ་ཅན་པོ་བཙུགས་ན་དེ་གི་ཡང་སློབ་ཁྲིད་ནི་གི་མང་ཚོགས་པ་ཁྲིད་གོ་ནི་རེད། དེ་རེད། ཚོགས་པ་ག་ཚད་ཡོད། ཚོགས་པ་སྤྱིར་ད་བདུན་དྲུག་དྲུག་བདུན་བཟོ་རྒྱུ་རེད་པ། ཨ་རེད། ཆེད་དུ་མི་ག་ཚད་ཡོད་རེད། ཨ་ཅེ་100000་ཡན་ཁ་ལྷག་ཡོད་རེད། ཨ་ཙི་མང་པོ་ཡོད། ཡ་ཡ་ཡ། དེ་ནས་ཡིན་ཅི་རེད། ཁོ་ཚོ་སྦྱོང་རྒྱུ་དེ་ཡག་མོ་རེད་ཤེས་ཡོད། ད་འགྲིག་ད་གི་དྲ་ལམ་ནས་ཆི་ཟིག་དགོས་ན་སྔོན་ནས་སྦྱངས་ན་ར་ཡང་དེ་མོ་དེ་མོ་ཟིག་ཡང་ལོ་ཁ་ཐུ་ནས་ན་ཡང་དེ་མོ་ཟིག་འདི་མེད་གི་མ་གཏོགས་ད་མི་ཡང་དྲ་ལམ་ནས་སྦྱོང་ཟིག་གི་ཡང་སྟབས་བདེ་མོ་ར། རེད། ས་གནས་ཟིག་ག་ཡང་ཆེད་གི་འགྱོ་མི་དགོས། དེ་རེད། དེ་རེད། ཡང་སྟབས་བདེ་མོ་རེད། སློབ་མ་མང་ཆེ་ཤོས་བོད་ཡིན་གྱི་ར། རེད་མེད་རེད། ད་མང་ཆེ་བ་ང་འདི་ཁ་ཚང་བོད་སྐད་ཀྱི་ལམ་ནས་ཁྲིད་གོ་གི་རེད། དེ་འདི་མང་ཆེ་བ་བོད་རེད། རེད་རེད་རེད། ད་ལྟ་ཡང་ཁྲིད་བཞིན་ཨེ་ཡོད། ད་ལྟ་བཟོ་ཁྲིད་གི་ཡོད། ད་ལྟ་ཁྲིད་གི་ཡོད། ད་ལྟ་འདྲ་ཟིན་ཟིག་གི་གཙོ་བོ་ད་ང་འདི་དངོས་གནས་སྦྱང་ས་ཅན་པོ་དེ་དེ་འདི་ལས་གི་ཡོད། ད་དྲ་ལམ་ནས་འདི་ལོ་ཡང་མང་ང་ཟིག་གི་རིང་གི་ང་འདི་མིན་ན་ཁྲིད་གོ་གི། དེ་ཟིག་གི་མང་ང་ཟིག་གི་ད་ཁྱོད་དྲ་ལམ་ནས་མ་གཏོགས་དངོས་གནས་སྦྱང་ས་བཟོ་ཟིག་གི་ཡང་ཆ་ག་ཞིག་ཕན་འདྲ་ཐོགས་རྒྱུ་རེད་ཟེར་ན་ཡང་རེ་བ་རྒྱག་ན་ད་ལོ་འདི་མ་ཟིག་གི་ང་ཁྱོད་ནམ་ཟིག་ག་དངོས་གནས་ རེད་རེད་རེད། སྦྱང་ས་ཅན་པོ་ ཁོ་ཚོ་རེ་སྒུག་ཆེན་པོ་ཡོད་རྒྱུ་ར། ད་དེ་མ་འདི་འདྲ་ན་ར་དེ་ཆ་ཞིག་གི་མང་གི། དེ་ཟིག་གི་དངོས་གནས་དེ་གི་རྩོབ་ས་ཅན་པོ་དེ་མི་ཟིག་ང་འདི་ནས་ནི་དེ་ རེད་རེད་རེད། ཚོགས་གི་ཡོད། ཡིན་དངོས་གནས་རྩོབ་ས་དེ་འདི་ལས་སྒྲུབ་ཁང་ནང་ཨ་རེད། རེད། འདི་ལས་སྒྲུབ་ཁང་ནང་རེད། འདི་གི་ར་དེ་གི་འདི་ཧ་གི་ནི་ཡང་ འདི་ན་ཇ་འོང་ཡོད་ད་ཨ་རེད། ཡོད་རེད། འདི་གི་ཅིག་ ལགས་སོ་ལགས་སོ། རེད། ད་མ་འོངས་པ་ལ་ཡང་གཅིག་ནས་དྲ་ཐོག་ནས་དེ་མ་ཚད་ཡུལ་དངོས་ནས་ཡང་སློབ་ཁྲིད་བྱེད་རྒྱུ་གི་འཆར་གཞི་ཡོད་རེད་ཨ་རེད། རེད། ཡུལ་དངོས་ནས་ད་གཙོ་བོ་བོད་རྫས་བོད་རྫས་གཙོ་བཟུང་ནི་དེ་གི་བོད་རྫས་ར་དེ་ནས་ཡང་དེང་རབས་ད་འཛམ་གླིང་གི་ཟ་མ་ན་ཤོག་གི་ཡང་ཆ་ཁ་ད་དེང་རབས་གི་ཉེ་ན་ཤོག་གི་ཚང་མ་འཚམ་ནི་གི་དེ་གི་དེ་ཡང་ཅི་ནས་ཡང་ཅིག་བོད་གི་ཟ་མ་གི་ཐོག་ཡང་བོད་གི་སྲོལ་རྒྱུན་གི་ཟ་མ་གཞིར་བཞག་ནས་ཡང་ཅིག་གསར་གཏོད་གི་རྣམ་པ་ཟེར་ན་ཆོག་གི་ད་ཡང་ཅིག་བསྒྱུར་བཅོས་ན་ཆོག་གི་ད་དེ་མོ་གི་ཕྱོགས་ནས་ལས་ཀ་ཉུང་ཙམ་རེ་ཨེ་བ་བསམ་ནི་ཡོད། རེད་རེད་རེད། ལགས་སོ་ལགས་སོ། དེ་ན་ད་ལོ་གི་ལོ་འགོ་རེད་པ་རེད། རེད། ཁྱེད་རང་གི་ཀྲུང་དབྱང་བརྙན་འཕྲིན་ཁང་གི་ད་ང་ཚོ་སེམས་ཆུང་ཚོགས་ཆེན་ཟེར་ན་ཆོག་ས་རེད། རེད། དེ་ནང་ཞུགས་ཡོད་རེད་པ་རེད། རེད། ཞུགས་རེད། དེ་ན་ཞུགས་ནི་རེད། ཅི་འདྲ་རེད། འབྲས་བུ་ག་འདྲ་ཅིག་ཐོབ་དེ། ད་འགྲིག་ད་གི། ད་ང་དགེ་ཞིག་གི་འགི་ཁ་གང་ནས་ཟེར་གོ་ནི་ར་ད། རེད་རེད། ཟ་མ་ཅི་ཟིག་ལས་ཡོད་རེད། ཟ་མ་འདྲ་ཟིག་ཟིག་གི་ད་འདི་ཁྱེད་ཀྱི་མཐོ་སྒང་གི་ད་བོད་གི་རྒྱུན་གནའ་གི་ཟ་མ་ཟིག་དེ་མོ་ཟིག་ལས། ཤ་མོ་ཤ་མོ་འོ་ཐུག་ཅན་པོ་དེ་མོ་ཟིག་ལས་ཡོད་ད། དེ་ཟིག་གི་གནའ་གི་ཁྱེད་ཀྱི་སྲོལ་རྒྱུན་གི་ཟ་མ་ཟིག་རེད། དེ་རེད་དེ་རེད། ད་མ་འོངས་པ་ལ་མུ་མཐུད་དུ་འདི་འདྲ་གི་སློབ་ཁྲིད་མ་ཡིན་པ་གཞན་པ་གི་འཆར་གཞི་ཅི་འདྲ་ཡོད། ད་གཙོ་བོ་སློབ་ཁྲིད་རེད། དེ་ནས་ད་ཡང་ཅིག་ཐོན་རྫས་རེད་བ། དེ་མོ་རེད་བསམ་གི། ཐོན་རྫས་གསར་པ་བཟོ་རྒྱུ། ཐོན་རྫས་གསར་པ་ར། དེ་ནས་ད་ཟ་མ་འདྲ་ཟིག་ཟིག་གི་གཙོ་བོ་བོད་ཟས་རེད། དེ་གི་དེ་ཕན་ཆད་ནས་ཟིག་གི་ཡང་དེང་རབས་དང་མཐུན་ནི་གི་ཟ་མ་ན་ཆོག་གོ། དེ་ནས་ཡང་ཅིག་གསར་གཏོད་བཟོ་ཟིག་ད་ཡང་མ་རེད་ན་ཡང་བསྒྱུར་བཅོས་ན་ཆོག་གོ། ཅང་ད་ཤ་བོད་ཟས་འདྲ་ཟིག་ཟིག་གི་ཞིག་གི་བོད་ཟས་ཡག་པ་ཡོད་གི། གནའ་གི་སྲོལ་རྒྱུན་གི་ཟ་མ་ཡག་པ་ཡོད་གི་ར། ཡིན་རུང་གི་ནི་ཡང་ཅིག་གསར་གཏོད་གི་རྣམ་པ་ན་ཆོག་གོ། ད་ཅིག་བསྒྱུར་བཅོས་ཟིག་གི་རེ་མ་བཏང་ཟིག་གི་རང་བོད་མི་རིགས་ཡིན་ཟིག་གི་ད་དང་ལེན་ཐུབ་གི་ར། ཡང་ཅིག་མི་རིགས་གཞན་པ་ཡིན་ན་ཆོག་གོ། ཡང་དེང་རབས་གི་མྱི་ཡིན་ན་ཆོག་གོ། ཁྱེད་ཀྱི་དང་ལེན་དེ་མོ་ཟིག་མི་ཐུབ་ག། དེ་ཟིག་གི་ཡང་ཅིག་ཁྱབ་རྒྱ་ཟིག་གི་ཆེ་སེ་ནི་ར་ཟིག་ག་འགྱོ་དགོས་དུས་ཟིག་གི་ཟེར་བསྒྱུར་བཅོས་བཏང་ནས། རེད་རེད། ད་བསྒྱུར་བཅོས་བཏང་རྒྱུ་ཡིན་རུང་གི་ཡང་ཅིག་གཙོ་བོ་རྐང་འདྲ་འདྲ་བོ་ཡང་བོར་མི་ཉན་གི། རྐང་འདྲ་བོ་དེ་ཡང་རྒྱུན་པ་ཟིག་ག་འགྱུར་འགྱོ་ནི། དེ་རེད། ད་དེ་ཚོགས་གི་ཅིག་ཟིག་རེ་ལས་ཀ་ཡེད་ཨེ་ཐུབ་བ་བསམ་གི་ཡོད་ནི། དེ་མོ་འཆར་གཞི་འདྲ་ཡོད། ཐོབ་རྒྱུ་རེད། དགའ་སྡུག་དགོས་རྒྱུ་མ་རེད། ད་ལས་སྒྲུབ་ཁང་ནང་ལ་ཁྱེད་རང་ལ་རོགས་པ་འདྲ་ཡོད་ལ་རེད། རོགས་པ་གནས་སྐབས་གི་བཏང་མེད། དེ་གི་ད་བརྙན་ལེན་འདྲ་ད་ཆ་ཡོད་རེད། བརྙན་ལེན་མཁན་སུ་ཡིན་ན། བརྙན་ལེན་མཁན་ང་གི་བཟའ་ཟླ། བཟའ་ཟླ། བཟའ་ཟླ། ཨོ་རེད་རེད་རེད། དུས་རྒྱུན་ཁྱོད་གི་ཟ་མ་ལས་ཁོ་གི་བརྙན་ལེན་རེད་ཨ་རེད། རེད། བརྙན་ལེན་ད་བརྙན་གི་ཚང་ནི་མ་རེད། ཁིར་གི་འདི་ནང་གི་ཡང་འཆར་སྒོ་ཡིན་ན་ཆོག་གོ། འདེམས་མ་སྤྲོད་དགོས་རེད་ཨ་རེད། ཨོ་ཡ། ད་མང་ཆེ་བ་ཁིར་གི་ཡང་འདི་ཡིན་ནི་རེད། རེད། ལས་ཀ་ར། རྒྱབ་སྐྱོར་བཟོ་རེད་ཨ་རེད། རེད། ཨོ་རེད། གཅིག་གི་རྒྱབ་སྐྱོར་ཡིན་ནི་རེད། ལགས་སོ་ལགས་སོ། རེད། ད་རེས་ཁྱོད་ཀྱི་སེམས་ནས་དང་པོ་བརྙན་ལེན་དེ་ཁྱོད་རང་གི་ལས་ལ་རེད་ཟེར་ཨ། རེད། དང་པོ་དེ་རྗེས་ལ་ཁྱོད་ཀྱི་བཟའ་ཟླ་གི་ལས་ལ་ཡིན་ཟེར་རེད། རེད་རེད། ཅི་རེད། ད་ལྟ་ཁོ་གི་བརྙན་ལེན་རྒྱུ་དེ་ཁྱོད་བློ་ཨེ་འབབ་ད། ད་འབབ་གི་ཡ། ད་དང་པོ་ཡིན་ཟིག་གི་ད་ང་གཉིས་སེམས་ན་དེ་རེད། ཅིག་ག་ཉམས་མྱོང་འདྲ་དེ་མེད་གི་རེད། ཅང་ཆེད་ལས་རེད་དེ་མ་རེད། དེ་ཟིག་གི་དཔེར་ན་བརྙན་ཁེ་རེ་ཟིག་ལེན་ཟིག་གི་ད་དུས་ཚོད་གཅིག་གཉིས་རེ་འགོར་རྒྱུ་ན་ཆོག་གི། ད་དཔེར་ན་ན་ཆ་འདི་ཆི་ཟིག་དགོས་ནི་རེད། འོ་ན་རྫ་མ་ལས་དགོས་དུས་སྐབས་ད་དེ་ཁིར་གི་བརྙན་དེ་ཅན་པོ་བཞག་བཏང་ན་ཆོག། ད་གཅིག་གི་དུས་ཚོད་མང་ང་མང་ང་ཟིག་ལྷག་འཇོག་གི། དེ་རེད། ད་དེ་གཞུག་ནས་ཁིར་གི་ཡིན་ཟིག་ངའི་བཟའ་ཟླ་ཡིན་ཟིག་གི་ཡང་དྲ་ལམ་ནས་ཡིན་ན་ཆོག་གི། སློབ་ཁྲིད་དྲ་དེ་མི་ཆ་ག་དེ་ནི་དེ་མིན་ན་དེ་གི་དོ་བཞག་ཡིན་ཟིག་གི་ཡང་བརྙན་ལེན་རྒྱུ་འདྲ་ཟིག་ཟིག་གི་ཡང་ངས་དུས་ཚོད་ཐུང་ཐུང་ཟིག་གི་ནང་ཡང་ཟ་མ་ཁེ་རེ་ཟིག་རུང་གི་དུས་ཚོད་ཐུང་ཐུང་ཟིག་གི་ནང་ཚང་ཆོག་གི་ཡང་འདུག། དེ་རེད་དེ་རེད། ད་ང་ཚོ་ལ་དེ་འདྲ་ཚོར་བ་འདུག། སྔ་མ་མགོ་མགོ་ཁྱེད་ཚོ་གི་བརྙན་ཐུང་དེ་ལྟ་འོང་དུས་དེ་འདྲ་ཧ་ལས་པ་ཡག་མོ་ཅིག་རེད་མི་འགི་སོང་འདུག་གོ། དེ་ནི་ད་ལྟ་འདྲ་ཡིན་ན་ཇེ་ཡག་ཇེ་ཡག། དེ་ནི་ཟ་མ་གི་སྣ་ཁ་ཡང་ཇེ་མང་། དེ་ནི་སྔོན་མ་བརྙན་ཐུང་དེ་ཚོ་ལྟ་འོང་དུས་ཟ་སོང་སོང་འདྲ་མང་པོ་ཅིག་རེད་བྱུང་གོ། བཀའ་དྲིན་ཆེ། ལགས་སོ། དེ་ནི་ད་མ་འོངས་པ་ལ་ཁྱེད་རང་གི་ལས་སྒྲུབ་ཁང་ཡིན་ན་འདྲ། དེ་ནི་ཟ་མ་གཡས་གཞོགས་ཡིན་ན་འདྲ། ཐམས་ཅད་དེ་ལམ་འགྲོ་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན་ཨ། ཨ་ཡ། དགེ་རྒན་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས།